ཨོ། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་ན། ད་གནད་དོན་གཙོ་བོ་གསུམ་དང་འབྲེལ་བའི་ཐོག་ནས་ཞུ་དགོས་བསམ་སོང་། ད་དང་པོ་དེ་ག་རེ་ཐོག་ལ་ཡིན་ཟེར་དུས་ཙམ་པ། ཨ་ནི་ད་ར་ཤི་ཡ་ནང་ལོགས་ལ། ད་དེ་སྔོན་ར་ཤི་ཡ་ནང་ལོགས་ལ་ཝ་ལ་དི་མིར་ཕུ་ཊིན་ཁོ་རང་གི་ཁ་གཏད་ངན་ཤོས་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བཙོན་ཁང་ནང་ལོགས་ལ་གྲོངས་ཡོད་པ་ཆགས་བསྡད་ཡོད་རེད་པ། ད་མང་པོ་ཅིག་གིས་དེ་ཁོ་ད་ར་ཤི་ཡ་གི་སྲིད་གཞུང་གིས་བསད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་གནས་ཚུལ་ཆེན་པོ་ཞིག་ཆགས་བསྡད་པ་དེ་རེད། དེ་ཙམ་པ་ཁོ་གི་ད་ལྟ་བཟའ་ཟླ། ད་ང་ཚོ་གི་བོད་སྐད་ནང་ལོགས་ན་ཡུལ་ས་མ་ལབ་དགོས་རེད་པ། ཨ་ནི་མོ་རང་ད་ཀྱི་འཛིན་བཟུང་བྱེད་རྒྱུ་ལ། ཨ་ནི་ད་ལྟ་ར་ཤི་ཡ་གི་ཁྲིམས་ཁང་མོ་སི་ཀོ་ཁོར་ཊི་ནང་ལོགས་ནས་གསལ་བསྒྲགས་བཏང་ཡོད་པ་ཟེར་གི་རེད་པ། དེ་དང་འབྲེལ་བ་བྱས། དེ་ནས་གཉིས་པ་དེ། ད་ཉི་མ་གཉིས་ཀྱི་རིང་ལ་རྒྱ་གར་གྱི་སྲིད་བློན་མོ་དི་དེ་ར་ཤི་ཡ་ནང་ལོགས་ལ་རྒྱལ་དོན་འཚམས་གཟིགས་ཟེར་ན་མི་འདུག་གང་ལྟར་ཁོ་གཉིས་ཀྱི་འབྲེལ་བ་དམིགས་བསལ་གྱི་ལོ་རེ་རེ་ལྷན་ཚོགས་རེ་འཚོགས་བསྡད་ཡོད་པ་དེ་འདྲ་ཅིག་དང་འབྲེལ་བའི་ཐོག་ནས་ཕ་ན་ཉི་མ་གཉིས་སོང་ཡོད་པ། དེ་བྱས། ཨ་ནི་གསུམ་པ་དེ། དེའི་རྗེས་ལ་ད་དེ་རིང་མོ་དི་དེ་ཨོ་སི་ཁྲི་ཡ་ནང་ལོགས་ལ་སོང་ཡོད་པ་ཟེར་གི་རེད་པ། གང་ལྟར་གནད་དོན་དེ་ཚོ་གསུམ་དང་འབྲེལ་བའི་ཐོག་ནས་འདི་ནང་མར་ཞུ་རྒྱུ་ཡིན། དེ་ནས་གཞན་པ་གཅིག་ཤོད་ཀྱི་རྗེས་ལ་ད། རྣམ་པ་ཚོ་གི་ངེད་ཀྱི་སྐད་ཆ་དེ་མཚམས་མཚམས་མཐོ་ལ་དམའ་ལ་འདྲ་ཕལ་ཆེར་དེ་འདྲ་ཅིག་ཆགས་བསྡད་ཡོད་ས་རེད། དེ་ད་རེས་ཀྱི་བརྙན་དེ་དེ་འདྲ་ཆགས་ཡོད་པ་ཡིན་ན་རྣམ་པ་ཚོ་གིས་འོག་ལ་མཆན་ཅིག་གནང་རོགས་གྱིས། ད་དེ་ག་ཁ་པར་དེ་གཅིག་བརྡབས་ནས་འོ་དེའི་གི་ཕལ་ཆེར་དེ་འདྲ་རེད་སོང་ཡིན་ས་རེད། སྐད་དེ་ཏག་ཏག་ཅིག་མེད་པ་འདྲ་ཅིག་ཕལ་ཆེར་དེ་འདྲ་མིན་འགྲོ་བསམ་བསམ་འདྲ་ཅིག་རེད་གི་འདུག་དེ་རྣམ་པ་ཁ་ཤས་ཅིག་གིས་དེ་སྔོན་འོ་མཆན་ནང་ལོགས་ལ་སྐད་དེ་ཡག་པོ་ཞེ་དྲག་མི་འདུག་ཟེར་དེ་འདྲ་ཅིག་གསུངས་འདུག་ངས་གི་ཅིག་བལྟས་ཡིན་ད། དེ་བརྙན་ཁ་ཤས་ནང་ལ་དེ་འདྲའི་འདྲ་ཅིག་རེད་འདུག་བསམ་བསམ་འདྲ་ཅིག་འདུག་དེ་འདྲ་ཙམ་པ་ནས་འདི་འདྲའི་ཟེར་ཤེས་ཡོང་དུས་མཚམས་མཚམས་ཁོ་རང་ཁོ་རང་ཅིག་ཆགས་ཡོད་ས་རེད། དེ་ཏག་ཏག་སྐད་དེ་མ་སླེབས་དེ་འདྲ་ཅིག་འདུག་ན། འོ་རྣམ་པ་ཚོ་གིས་འོག་ལ་མཆན་བཀོད་རོགས་གྱིས་ཟེར་དེ་ཅིག་ཞུ་རྒྱུ་ཡིན། ལགས་སོ། དེ་ནས་ད་ད་རིང་གི་གནས་ཚུལ་དང་པོ་དེ་ཅི་ཡིན་ཟེར་ན། ད་ར་ཤི་ཡ་ནང་ལོགས་ལ་ད་ལོ་2024ལོར་ཕྱི་ཟླ་གཉིས་པ་ནང་ལོགས་བཤད་ཀྱི་ཡོད་རེད་པ། ད་ཕྱི་ཟླ་གཉིས་པ་གི་ཚེས་པ་16ཉིན་མོ་དེ་ལ་ཨ་ནི་ད་ལྟ་ར་ཤི་ཡ་ནང་ལོགས་ད་ཝ་ལ་དི་མིར་ཕུ་ཊིན་ཁོ་རང་གི་ཁ་གཏད་ཆེ་ཤོས། ཨ་ནི་ཁོ་གི་མིང་ལ་ཨ་ལེག་ཟེ་ན་ཝལ་ནི་ལབ་ཡ་དེའི་བཙོན་ཁང་ནང་ལོགས་ལ་གྲོངས་སོང་ལབ་མི་རེད། ཡིན་ན་ཡང་ད་དེའི་གི་ཐོག་ལ་བཤད་རྒྱུ་བྱེད་མཁན་དང་དམིགས་བསལ་གྱི་ཁོ་གི་རྒྱབ་སྐྱོར་བ་ཚོ་གིས་མཐའ་གཅིག་ཏུ་བཤད་རྒྱུ་དེ་ཅི་རེད་ཟེར་ན། ཁོ་ཝ་ལ་དི་མིར་ཕུ་ཊིན་སྲིད་གཞུང་གི་བཙོན་ཁང་ནང་ལོགས་ལ་བསད་པ་རེད་ཟེར་གྱི་ཡོད་རེད། དུག་བླུགས་ནས། དེ་རྒྱུ་མཚན་དེ་ཁོང་ཚོ་ལ་རྒྱུ་མཚན་ཡོད་རེད། རྒྱུ་མཚན་ཅི་རེད་ཟེར་ན། དུག་བླུགས་ཡོད་ན་མི་གི་གཟུགས་པོ་ནང་ལོགས་ཀྱི་གྲུབ་ཆ། ད་ང་ཚོ་གི་གཟུགས་པོ་ནང་ལོགས་ལ་གྲུབ་ཆ་འདྲ་མི་འདྲ་དེ་ཚོ་ནང་ལོགས་ལ་སྐྱོན་ཆགས་ཡོང་གི་ཡོད་པ་དང་། དེ་ཚོ་དུག་གི་ད་ཅི་ག་རེ་ལབ་དགོས་རེད། དུག་ཕོག་པའི་གི་མཚོན་རྟགས་ཟེར་ན་མི་འདུག་གང་ལྟར་དེ་འདྲའི་མང་པོ་ཞིག་ཐོན་ཡོང་ལེ་མི་རེད། དེ་འདྲ་ཙམ་པ་དེ་འདྲ་མང་པོ་ཞིག་ཐོན་ཡོད་པའི་གི་གནས་ཚུལ་གཞི་བཞག་པའི་ཐོག་ནས་ཁོང་ཚོ་གི་སྐྱོན་འཛུགས་བྱེད་ཀྱི་ཅི་རེད་ཟེར་ན། ར་ཤི་ཡ་སྲིད་གཞུང་གིས་ཨ་ནི་ཁོ་བཙོན་ཁང་ནང་ལོགས་བསད་བཞག་རྒྱུ་རེད་མ་གཏོགས་པའི་གི་ཨ་ནི་ཁ་རོག་ནད་ན་ནས་དེ་འདྲའི་གྲོངས་སོང་བ་ཅིག་མ་རེད་ཟེར་ནས་དེ་བཤད་ཀྱི་ཡོད་རེད། དེ་འདྲ་ཙམ་པ་ད་དེའི་གི་བཟའ་ཟླ་ཟེར་ན་རེད། ཡུལ་ས་མ་ལབ་དགོས་རེད་པ། ད་མོ་རང་མིང་ལ་ཡིན་ན་ཡུ་ལི་ཡ་ན་ཝལ་ན་ཡ་ལབ་ཡ་དེ་མི་རེད། ད་དེ་བུ་མོ་ཧ་ཅང་གི་ངན་པ་དྲང་མོ་ཅིག་རེད། ཨ་ནི་ཁོ་ད་མོ་རང་གི་བཟའ་ཟླ་བཙོན་ཁང་ནང་ལོགས་ལ་ད་གྲོངས་ཟེར་ན་རེད། བསད་ཟེར་ན་རེད། གང་ལྟར་དེ་འདྲ་ཅིག་ཆགས་འགྲོ་དུས་ཨ་ནི་མོ་རང་གི་ད་ཅིག་སྐད་ཆ་བཤད་རྒྱུ་དེ་ཅི་རེད་ཟེར་ན། མོ་གི་མུ་མཐུད་ནས་ཁོ་རང་གི་ལས་ཀ་དེ་མཇུག་སྐྱོང་བྱེད་ཀྱི་ཡིན། ད་ལས་ཀ་དེ་ཅི་རེད་ཟེར་ན། ཨ་ནི་ཝ་ལ་དི་མིར་ཕུ་ཊིན་ད་ལྟ་དཀར་པོ་ར་ཤི་ཡ་གི་སྲིད་འཛིན་དེ་མར་ཕབ་ནས། ཨ་ནི་དམིགས་བསལ་ཁོ་གི་ད་ལྟ་གི་བྱེད་ལུགས་བྱེད་སྟངས་གི་འདི་འདྲ་ཡིན་ན་ཁོང་ཚོ་གི་ངོས་འཛིན་ཅི་བྱེད་ཀྱི་ཡོད་རེད་ཟེར་ན། སྒེར་གཅོད་པ་ལ་ངོས་འཛིན་བྱེད་ཀྱི་ཡོད་རེད་བ། དེ་ཙམ་པ་དེའི་གི་སྒེར་གཅོད་པ་གི་རིང་ལུགས་དེ་མར་ར་ཤི་ཡ་ནས་རྩ་མེད་བཟོ་ནས་ར་ཤི་ཡ་དེ་དེང་རབས་དང་མཐུན་པའི་གི་དམངས་གཙོ་རྒྱལ་ཁབ་ཡང་དག་ཅིག་ནང་འགྲོ་རྒྱུ་ཟེར་གི་རེད་བ། དམིགས་ཡུལ་དེ་གི་ཐོག་ནས་ཁོ་གི་ཁ་གཏད་བཅག་བསྡད་པ་ཟེར་གི་རེད་བ། ཝ་ལ་དི་མིར་ཕུ་ཊིན་དེ་ཆགས་ཡོད་རེད། དེ་ཙམ་པ་དེའི་གི་ལས་འགུལ་དེ་མོ་གི་རྒྱུན་སྐྱོང་བྱེད་གི་ཡིན་ཟེར་ནས་དེ་འདྲ་གི་སྐད་ཆ་བཤད་བསྡད་པ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། དེ་ཙམ་པ་ནི་ཁ་རྩང་ཕྱི་ཟླ་བདུན་པའི་གི་ཚེས་པ་9ཉིན་མོ་དེ་ལ་ཨ་ནི་མོ་སི་ཀོ་ཁྲིམས་ཁང་ནས་བཀའ་རྒྱ་ཞིག་བཏང་ཡོད་རེད། བཀའ་རྒྱ་དེ་ཅི་རེད་ཟེར་ན། མོ་འཛིན་བཟུང་བྱེད་ཡ་ལ་བཀའ་རྒྱ་བཏང་ཡོད་པ་དེ་འདྲ་ཅིག་རེད། དེ་འཛིན་བཟུང་བྱེད་དགོས་ཀྱི་དགོས་པ་རྒྱུ་མཚན་ཅི་རེད་ཟེར་ཡོང་དུས་ཙམ་པ། ད་གོང་དུ་ནང་ཞུས་པ་ནང་བཞིན་གྱི་མོ་གི་གཙོ་བོ་དེ་ཁོ་རང་གི་བཟའ་ཟླ་གི་ལས་འགུལ་དེ་མུ་མཐུད་ནས་མཇུག་སྐྱོང་བྱེད་རྒྱུ་དེ་བྱས། གཉིས་པ་དེ་ ཨ་ནི་དེ་སྔོན་ཟླ་བ་གཉིས་ཙམ་ལ་ཁོ་མོ་ལ་ར་ཤི་ཡ་སྲིད་གཞུང་གི་བཀག་ཉར་གྱི་ཁྲིམས་ཆད་དེ་འདྲ་ཡང་གཏོང་ཡོད་ལ་མི་རེད། དེ་ཡིན་ཙམ་པ་ཨ་ནི་དེ་དུས་གཏོང་སྐབས་སུ་ལ་ད་རྒྱུ་མཚན་གཙོ་བོ་ཁོང་ཚོ་གི་ཅི་བཤད་ཀྱི་ཡོད་རེད་ཟེར་ན། དེ་གཏོང་དུས་ཙམ་པ་ཨ་ནི་མོ་རང་ད་ཀྱི་དམིགས་བསལ་གྱི་ར་ཤི་ཡ་གི་རྒྱལ་ཁབ་ཕྱི་ལ་ཡོད་པའི་གི་དེ་ཚོ་གི་ད་ར་ཤི་ཡ་གི་སྲིད་གཞུང་ད་ལྟ་གི་སྐུ་འབུམ་གི་སྲིད་གཞུང་ཝ་ལ་ཏི་མེ་ཕུ་ཏིན་གྱི་འོག་ལ་ཡོད་པའི་གི་སྲིད་གཞུང་དེ་འདྲ་ཡིན་ན། རྦད་དེ་ཁོ་རང་སྒེར་གཅོད་པ་ཅིག་ལ་མ་གཏོགས་ངོས་འཛིན་བྱེད་ཀྱི་ཡོད་མ་རེད། ད་དོན་དངོས་ཐོག་ལ་དེ་འདྲ་རེད་དེ་ཡོད་རེད་ཟེར་ན་མི་འགྲིག་གི་ཡོད་མ་རེད། ད་ཡག་པོ་དེ་གི་ཐོག་ལ་བརྟག་དཔྱད་བྱས་ན། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་འགྲོ་ལུགས་ཀྱི་སྤྱི་པ་གི་ཐོག་ནས་དེ་འདྲ་འདྲ་ཅིག་རེད་བསྡད་ཀྱི་ཡོད་རེད། ཕྱི་གི་རྣམ་པ་གི་ཐོག་ནས་ཅིག་དེ་འདྲ་ཅིག་མ་ཡིན་པ་སྟོན་པ་འདྲ་ཅིག་རེད་མ་གཏོགས། དོན་དངོས་ཐོག་ནས་ཨ་ནི་ཅིག་སྒེར་གཅོད་པའི་གི་དེ་ད་ཅིག་གནད་དོན་དུ་ལག་བསྟར་ཤུགས་ཆེན་པོ་བྱེད་རྒྱུ་ཟེར་གི་རེད་པ། གང་འདྲ་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ཁོང་ཚོ་གི་ཨ་ནི་ར་ཤི་ཡ་དེ་སྒེར་གཅོད་པ་གི་དེ་ནི་ཚུར་དམངས་གཙོ་ཡང་དང་ལྡན་པ་གི་དེ་འདྲ་ཅིག་ལ་ཡོང་རྒྱུ་ཟེར་གི་རེད་པ། དེ་གི་ཐོག་ལ་ངོ་རྒོལ་བྱེད་མཁན་ར་ཤི་ཡ་གི་ཕྱི་ལོགས་བསྡད་པའི་ད་རྒྱལ་ཁབ་འདྲ་མིན་དུ་ཡོད་རེད་པ། དེ་འདྲ་ཧ་ལས་པ་གི་ཚོགས་པ་ཆེན་པོ་དེ་འདྲ་འདུག་པ། དམིགས་བསལ་གི་ད་ལྟ་གི་པུ་ཏིན་གི་ཁ་གཏད་བཅག་མཁན་གི་མི་དེ་ལ་རྒྱབ་སྐྱོར་ཧ་ཅང་ཆེན་པོ། ཁོ་དམིགས་བསལ་གི་ར་ཤི་ཡ་ན་ཧ་ལས་པ་གི་ཡང་སྐད་གྲགས་ཆེན་པོ་དེ་འདྲ་རེད་འདུག་པ། ཤུགས་རྐྱེན་ཡོད་མཁན་གི་མི་ཁ་ཡོད་ལག་ཡོད་གི་ངོ་མ་མི་གི་བདེ་སྡུག་བསམ་བློ་གཏོང་ནས་འགན་ཁུར་ནས་འགྲོ་མཁན་དེ་འདྲ་ཟེར་གི་རེད་པ། ད་ལྟ་གི་བྱེད་ལུགས་བྱེད་སྟངས་དེ་ཚོ་ལ་རྦད་དེ་ཁ་གཏད་དྲང་པོ་བཅག་བསྡད་མཁན། དེ་ཡིན་པ་ཅིག་བཤད་ཀྱི་ཡོད་རེད། དེ་ཡིན་ཙམ་པ་ད་མོ་རང་ཅིག་དེ་འདྲ་གི་དེ་སྔོན་ཟླ་བ་གཉིས་བཀག་ཉར་གི་བཀའ་རྒྱ་ཕོག་ཡོད་རྒྱུའི་རྒྱུ་མཚན་གཙོ་བོ་དེ་ཅི་ཞིག་ཡོད་རེད་ཟེར་ན། ཨ་ནི་མོ་རང་རྦད་དེ་ཁོ་རང་ར་ཤི་ཡ་གི་སྲིད་གཞུང་ལ་ངོ་རྒོལ་བྱེད་མཁན་གི་ཐ་ཤལ་པ་ཟེར་གི་རེད་པ། ད་ཐ་ཤལ་པ་ལོ་དུས་ཙམ་པ་ཆེས་ཐལ་དྲགས་པའི་གི་ལས་ཀ་བྱེད་མཁན། ད་དབྱིན་ཇི་ནང་ལོགས་ན་ཨེགས་ཊི་རི་མི་སི་ཊི་ལབ་འདུག་པ། ད་རྦད་དེ་གནས་ལུགས་དང་མི་མཐུན་པ་གི་རྒྱལ་ཁབ་ལ་ངོ་རྒོལ་བྱེད་མཁན་ཟེར་གི་རེད་པ། དེ་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ད་དེ་ཚོ་ལ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ང་ཚོ་བོད་གཙོས་པའི་གི་དེ་ནས་རྒྱལ་ཁབ་མང་པོ་ལ་ཅིག་ཏིས་ཅིག་བྱས་ནས་ཁོང་ཚོ་གི་རྣམ་སྤྲུལ་དེ་ཚོ་བཏོན་པ་ཡིན་ན། དེ་ནས་ཁ་བྲལ་རིང་ལུགས་དང་ད་ནི་ནག་ཉེས་མང་པོ་ཚུད་ཡོང་ཡོད་རེད་པ། འོ་དེ་རྣམས་ཀྱི་གི་ཨ་ནི་དེ་འདྲ་ཅིག་ལ་ཁ་བཀལ་ནས་མོ་ལ་ཟླ་བ་གཉིས་ཀྱི་བཀག་ཉར་གི་དེ་སྔོན་ཁྲིམས་ཆད་བཏང་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་ཆགས་བསྡད་པ་རེད་དེ་ཡོད་རེད། དེ་ནས་གཉིས་པ་དེ་ཅི་རེད་ཟེར་ན། མོ་གི་ད་མོ་གི་ཁྱོ་ག་དེ་བཙོན་ཁང་ནང་ལ་ཤི་བ་མ་རེད། ད་ག་ཚོད་དེ་ར་ཤི་ཡ་སྲིད་གཞུང་གིས་བསད་པ་རེད། ཨ་ནི་དེ་བསད་པའི་གི་རྒྱུ་མཚན་ཚང་མ་མོ་གིས་བཤད་ཡོད་རེད། དེ་དང་མཉམ་དུ་ལ་ནི་ད་རེས་མོ་གི་ཁྱོ་ག་བསད་རྒྱུ་དེ་ལ་ཨ་ནི་འགན་དེ་སུ་ལ་ཡོད་ཟེར་ན། ར་ཤི་ཡ་གི་སྲིད་འཛིན་ཝ་ལ་ཏི་མིར་ཕུ་ཊིན་ཡོད་རེད་ཟེར་ནས། དེ་འདྲ་སྐད་ཆ་ཤུགས་ཆེན་མོ་ཅིག་ད་དེ་སྔོན་ལབ་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཡོད། ཕྱི་ཟླ་གཉིས་པ་ནང་ལོགས་མོ་གི་ཁྱོ་ག་དེ་བསད་སོང་ལེ་མི་རེད། ད་བསད་ཟིན་ན་ཕི་ནང་ནས། བཙོན་ཁང་ནང་ལོགས་ལ་གྲོངས་ཟིན་ན་གང་དུ་དེ་འདྲ་རེད་སོང་ནི་མི་རེད། དེ་ཡིན་དུས་མོ་སྐད་ཆ་དེ་འདྲ་བཤད་ཡོད་པ་ཅིག་ཆགས་བསྡད་ཡོད་རེད། དེ་ནས་དེའི་རྗེས་ལ་ད་མོ་རང་ཅིག་ར་ཤི་ཡ་གི་རྒྱལ་ཁབ་ཕྱི་ལོགས་ཟེར་གི་རེད་པ། དེ་འདྲ་ཅིག་ལ་བསྡད་ཡོད་པ་སྐད་ཆ་བཤད་གི་འདུག་དེ་ཡིན་དུས་ཙམ་པ་ད་མོ་རང་མུ་མཐུད་ནས་ཨ་ནི་ད་ལྟ་མོ་རང་གི་བཟའ་ཟླ་དེའི་གི་ལས་འགུལ་དེ་མཇུག་སྐྱོང་བྱས་པ་ད་ལྟ་མོ་ལ་རྒྱབ་སྐྱོར་བྱེད་མཁན་ཧ་ལས་པ་མང་པོ་ཡོད་པ་ཅིག་དེ་འདྲ་ཅིག་འདུག་བ། དེ་འདྲ་ཡོད་ནས་ཨ་ནི་མོ་ར་ཤི་ཡ་གི་རྒྱལ་ཁབ་ཕྱི་ལོགས་ལ་ཡོད་ནས་དེ་ད་ལྟ་དམིགས་བསལ་གི་ས་ཆ་ག་བ་ཡོད་མེད་དེ་དམིགས་བསལ་གི་གསང་བའི་གི་གནས་ཚུལ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་གི་ཐོག་ལ་འགྲོ་བསྡད་པའི་གི་གནས་ཚུལ་བཤད་གི་འདུག་ཡིན་ན་ཡང་ད་མོ་ར་ཤི་ཡ་གི་ཕྱི་ལོགས་རྒྱལ་ཁབ་ནས་ཚུར་ཐོན་ཚར་དུས་དེ་ནས་ཀྱི་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ཐུག་ཡོད་པ། དམིགས་བསལ་ཨ་རི་གི་སྲིད་འཛིན་ཇོ་བྷའི་ཌེན་ཐུག་པ་དང་། ཨ་ནི་རྒྱལ་ཁབ་མང་པོ་གི་འགོ་ཁྲིད་ཐུག་ཡོད་པ་དེ་འདྲ་ཅིག་བཤད་གི་འདུག་དེའི་རྗེས་ལ་དམིགས་བསལ་གྱི་ད་ཨ་རི་ནང་ལོགས་ལ་གཏན་འཁེལ་བྱས་པའི་གི་འགྲོ་བ་མིའི་གི་རང་དབང་ཐོབ་ཐང་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་འདུག་བ། US Best Human Rights ལབ་ཡ་ད་དེ་འདྲ་ཅིག་འདུག་དེའི་གི་Human Rights Foundation ཡིན་ན་དེ་འདྲ་ཅིག་འདུག་ད་དེའི་གི་གཙོ་འཛིན་ར་མ་སོང་ན་མོ་རང་བསྐོ་རྒྱག་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་ཆགས་ཤག་དེ་ཡིན་དུས་ཙང་མོ་གི་དེ་འགན་དེ་ཁུར་ནས་མུ་མཐུད་ནས་སོ་སོ་ཁྱོ་ག་གི་དམིགས་བསལ་གྱི་འཐབ་རྩོད་བྱེད་རྒྱུ་དེ་ཚོ་དང་། ཨ་ནི་ཅིག་དེ་གཙོས་པའི་གི་དེ་ནས་ཅིག་འཛམ་བུ་གླིང་ནང་ལ་ཅིག་དྲང་བདེན་མ་ཡིན་པ་དང་འགྲོ་བ་མིའི་གཞི་རྩའི་གི་ཐོབ་ཐང་ཐོག་ཅིག་རྡོག་རོལ་གཏོང་སྲིད་ན་མ་འདུག་གང་ལྟར་དེ་འདྲ་དང་འབྲེལ་བའི་གི་ཐོག་ནས་མོ་རང་གི་ཨ་ནི་ཅིག་འགན་ལྷག་བསམ་རྣམ་པར་དག་པ་དང་འཁུར་རྒྱུ་ཡིན་ཟེར་ནས་སྐད་ཆ་དེ་འདྲ་བཤད་ཡོད་པ་ཆགས་བསྡད་ཡོད་རེད། དེ་འདྲ་སོང་པ་ཨ་ནི་མོ་རང་ད་ལྟ་རྒྱལ་ཁབ་ཕྱི་ལོགས་ལ་ཡོད་པ་དང་། ར་ཤི་ཡ་གི་རྒྱལ་ཁབ་ཕྱི་ལོགས་དེ་ནི་མོ་རང་མཉམ་དུ་ལ་ད་ལྟ་གི་ད་དྭ་ཕྲུག་ཟེར་ཡ་ཟ་ཡ་ཡོད་མ་རེད་བ། མ་ཡོད་བསྡད་པ་རེད། ཡིན་ནའི་ཕ་ཡོད་མ་རེད། ད་དེ་འདྲ་གི་སྤུ་གུ་གཉིས་མཉམ་དུ་ལ་ཡོད་པ་དེ་འདྲ་ཅིག་བཤད་གི་འདུག་དེ་འདྲ་སོང་པ་ད་མོ་ད་ལྟ་རྒྱལ་ཁབ་ཕྱི་ལོགས་ནང་ད་རྒྱལ་ཁབ་ཕྱི་ལོགས་གཏན་འཇགས་ག་བ་ཡོད་མེད་མོ་དམིགས་བསལ་གི་གནས་ཚུལ་དེ་འདྲ་ཐོན་གི་མི་འདུག་བ། ཡིན་ནའི་ཡང་ད་དེ་རྒྱལ་ཁབ་ཀྱི་ཡུ་རོབ་རྒྱལ་ཁབ་དང་ད་དེ་འདྲ་གི་མང་པོ་ཅིག་ལ་དམིགས་བསལ་གི་ཅིག་འགྲོ་སྡོད་བྱེད་གི་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་བཤད་གི་འདུག་ད་དམིགས་བསལ་གི་ལས་འགུལ་སྤེལ་རྒྱུ་དང་དེ་འདྲ་དང་འབྲེལ་བའི་ཐོག་ནས། དེ་ཙམ་པ་ད་མོ་ཡོད་ཡ་དེ་ར་ཤི་ཡ་རྒྱལ་ཁབ་ནང་ལ་མེད་རེད། དེ་ཙམ་པ་ད་རྒྱལ་ཁབ་ཕྱི་ལོགས་ལ་ཡོད་ཚར་དུས་དེ་ནི་ར་ཤི་ཡ་གི་ད་དམིགས་བསལ་གྱི་ཁྲིམས་ཁང་གི་བཀའ་རྒྱ་ཕོག་ནས་མོ་རང་རྒྱལ་ཁབ་ཕྱི་ལོགས་ནས་བཟུང་རྒྱུ་ལ་བཀའ་རྒྱ་ཕོག་ཡོད་པ་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད། དེ་ནི་ཙམ་པ་ད་ཅིག་བཀའ་རྒྱ་ཕོག་རྒྱུ་དེ་འདྲ་ཡིན་ན་ཨ་ནི་ཅིག་ར་ཤི་ཡ་གི་ལོ་རྒྱུས་དེ་ཅི་རེད་ཟེར་ན་མོ་ཐ་ཤལ་པ་ཅིག་ཡིན་པ། ཨ་ནི་ད་ཅིག་རྒྱལ་ཁབ་ལ་ངོ་རྒོལ་བྱེད་མཁན། གྱེན་ལོག་བྱེད་མཁན། ཡང་མིན་ན་རྒྱལ་ཚོང་པ་གི་ལས་ཀ་བྱེད་མཁན་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་གི་མ་ཉེས་ཁ་གཡོག་དྲག་མོ་ཅིག་བྱས་ནས་ཨ་ནི་མོ་རང་འཛིན་བཟུང་བྱེད་རྒྱུ་ལ་བཀའ་རྒྱ་བཏང་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དམིགས་བསལ་མོ་རང་གི་ཁྱོ་ག་ལ་མཚོན་པ་ཡིན་ན་ར་ཤི་ཡ་གི་སྲིད་གཞུང་གིས་དེ་སྔོན་ལོ་ངོ་19་ཐམ་པ་བཙོན་ཁང་ནང་བཅུག་རྒྱུ་ལ་དེ་འདྲ་གི་ཁོང་ཚོ་གི་ཁྲིམས་ཐག་བཅད་ཡོད་པའི་གི་གནས་ཚུལ་ཡོད་བསྡད་པ་ཅིག་མི་རེད། དེ་ཡིན་ཙང་ད་མོ་རང་གི་ཁྱོ་ག་དེ་འདྲ་ཡིན་ན་ཧ་ལས་པ་གི་ཤུགས་རྐྱེན་ཆེན་པོ། དམིགས་བསལ་གི་ཝ་ལ་དི་མིར་ཕུ་ཊིན་གི་ཅིག་ཁ་གཏད་ཡོད་ན་མེད་ན་ཅིག་ར་ཤི་ཡ་ནང་ལོགས་དེ་འདྲ་ཅིག་ཡིན་དུས་ད་ཁོ་གི་ཅིག་སོ་སོ་གི་ཉེན་ཁ་ཟློག་རྒྱུ་དང་དབང་ཆ་མུ་མཐུད་ནས་རྒྱུན་སྲིང་ཡག་གི་ཆེད་དུ་ལས་ད་ཁོ་དེ་འདྲ་བརྒྱ་ཆ་100་ནས་ཞེས་པའི་གི་དེ་གི་ཐོག་ལ་བཤད་རྒྱུ་བྱེད་མཁན་དང་དམིགས་བསལ་གི་ད་ལྟ་གི་ཁོ་ལས་ཨ་ལེག་སི་ན་ཝལ་ནི་ལོ་ཡང་ཁོ་ལ་རྒྱབ་སྐྱོར་བྱེད་མཁན་མི་དེ་ཚོ་གིས་ན་མཐའ་གཅིག་ཏུ་ཨ་ནི་ཅིག་ཝ་ལ་དི་མིར་ཕུ་ཊིན་གྱི་སྲིད་རྒྱལ་རྒྱུ་དེ་ལ་ངོས་འཛིན་བྱེད་ཀྱི་ཡོད་རེད། དམིགས་བསལ་གྱི་ད་ལྟ་སྒེར་གཅོད་ཀྱི་རིང་ལུགས་ཀྱི་རྒྱལ་ཁབ་ག་པར་ཡིན་ན་དེ་ཚོ་དེ་འདྲ་ཟེར་ནས་སྲིད་འགྲོ་གི་འདུག་བ། དཔེར་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ནང་ལ་ཡིན་ན་སོ་སོ་ལྟ་བ་མ་མཐུན་ཡོད་དེ་དེ་འདྲ་རེད་འོ་དེ་གནས་དབྱུང་གཏོང་རྒྱུ་ཡང་ན་བཙོན་ཁང་བཙུགས་རྒྱུ་ཡང་ན་བསད་རྒྱུ་དེ་འདྲ་བྱེད་ཡོང་ལེ་མི་རེད། དེ་ནས་བྱང་ཀོ་རི་ཡ་ལ་ཆ་མཚོན་པ་ཡིན་ན་ཅིག་ཀིམ་ཇོང་ཨན་ཁོ་རང་དང་མི་མཐུན་པ་གི་མི་གཅིག་ཡིན་པ་ཡིན་ན་ད་བསད་རྐྱང་རེད། དེ་ཁོང་ཚོ་ལ་ཅིག་བྱམས་དང་སྙིང་རྗེ་གི་ཅིག་བཤད་རྒྱུ་ཅིག་ཡོད་རེད་བ། ང་ཚོ་འགྲོ་བ་མི་གི་ཐུན་མོང་མ་ཡིན་པ་གི་དམིགས་བསལ་གྱི་ཁྱད་ཆོས་ནང་གི་སྟོབས་ཤུགས་དེ་ཚོ་མ་རྩ་མེད་བསྡད་པ། མི་རེད། ཁོང་ཚོ་དམིགས་བསལ་གྱི་རྒྱུ་མཚན་ཅི་རེད་ཟེར་ན་ཁོང་ཚོ་སྒེར་གཅོད་རིང་ལུགས་པ་གི་སྲིད་གཞུང་གི་ཐོག་ལ་འགྲོ་བསྡད་ལེ་མི་རེད། སྲིད་དོན་སྲིད་གཞུང་གི་དེ་ཡིན་ཙང་པ་ཁོང་ཚོ་གི་ལས་ཀ་བྱ་སྤྱོད་དེ་འདྲ་ཡིན་ན་རང་བཞིན་གྱི་འཚེ་བ་དྲག་མོ་གཅིག་གི་ཐོག་ནས་འཚེ་བ་དང་བཙན་གནོན། དབང་ཡོད་ཀྱི་ཐོག་ནས་དེ་ནས་མི་ལ་ཐུབ་ཚོད་གཏོང་རྒྱུ་དང་དབང་སྒྱུར་བྱེད་རྒྱུ་ཟེར་གི་རེད་པ། དེ་ཁོང་ཚོ་གི་ལག་ཆ་རེད་འདི་ལ་མི་རེད། དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ད་དམིགས་བསལ་གྱི་སྒེར་གཅོད་སྲིད་གཞུང་གི་འགྲོ་ལུགས་འགྲོ་སྟངས་ཀྱི་ཐོག་ནས་བཤད་ན་དམིགས་བསལ་གྱི་ད་ལྟ་གི་ནུབ་གྷི་རི་སི་གི་ད་ཅིག་མཚན་ཉིད་སྨྲ་བ་གྲགས་ཅན་ཨ་རི་སི་ཊོ་ཊལ་ལ་ཡ་ཁོ་རང་ཡིན་ན་ད་དམིགས་བསལ་གྱི་འཛམ་བུ་གླིང་གི་རྒྱལ་ཁབ་ཀྱི་གཞུང་འཛིན་ལུགས་འཛིན་སྟངས་དེ་ཚོ་གི་ཐོག་ནས་ཡིན་ན་ཆེས་ཕུལ་དུ་བྱུང་བ་གི་མི་སྣ་ཆེས་ཐོག་མ་ཅིག་རེད་ཟེར་ན་མི་འགྲིག་རྒྱུ་ཡོད་མ་རེད་པ། ཁོ་སྲིད་དོན་གྱི་སྲིད་གཞུང་ཁོ་གི་དེབ་རྩོམ་གྱི་སྲིད་དོན་བཟོ་ཡ་ཟེར། པོ་ལི་ཊིག་སི་ལ་ཡ་དེ་ཚོ་ནང་ལོགས་བཤད་ཡོང་དུས་ཙམ་པ་འཛམ་བུ་གླིང་ནང་རྒྱལ་ཁབ་ཀྱི་གཞུང་འཛིན་ཡོང་དུས་ཙམ་པ་དེ་གི་དུས་ཡུན་ཐུང་ཤོས་དེ་སུ་གིས་ཟིན་གི་རེད་ཟེར་ན་དེ་ནི་སྒེར་གཅོད་པ་གི་གཞུང་དེ་གིས་ཟིན་གི་རེད། དེ་ཡུན་རྩ་བ་ཉིད་ནས་བརྟན་གི་མ་རེད་ཟེར། ད་ལོ་ངོ་ཕྱི་ལོ་མ་བྱུང་ལོ་ངོ་བརྒྱ་ཕྲག་མང་པོ་སྔོན་ནས་བཤད་ཚར་ལེ་རེད་པ། དེ་ཡིན་ཙམ་པ་ད་དེ་རིང་ཁ་རྩང་ཡིན་ན་རེད། ད་ཅིག་དུས་རབས་18་19་དེ་འདྲའི་ནང་ལོགས་ལ་ཡིན་ན་རེད། ཅིག་དེ་འདྲ་གི་སྒེར་གཅོད་པ་གི་རིང་ལུགས་དེ་ཚོ་རིམ་བཞིན་མེད་པ་ཆགས་ནས་ད་དེ་རིང་ཁ་སང་དུས་རབས་21་པ་འདི་ནང་ལོགས་ལ་ཡིན་ན་འཛམ་བུ་གླིང་གི་རྒྱལ་ཁབ་བར་བཅས་པ་དེ་སྒེར་གཅོད་ནས་ལྡོག་ནས་དེ་ནི་དམངས་གཙོ། མང་ཆེ་བ་དེ་དམངས་གཙོ་རྒྱལ་ཁབ་ཀྱི་ཁ་ཕྱོགས་སོང་ལས་འགྲོ་བསྡད་པ་དེ་འདྲ་ཅིག་རང་བཞིན་གྱི་ཆགས་ཡོང་གི་འདུག་བ། དེ་ཚོ་རྦད་དེ་སྐོར་ལོ་ངོ་དེ་འདྲ་མང་པོ་གི་སྔོན་ལ་བཤད་པ་ཡིན་ན་ད་རུང་ཡིན་ན་འགྲོ་བསྡད་པ་ཅིག་ཆགས། རྒྱུ་མཚན་ཅི་རེད་ཟེར་ན་དེ་འཇིག་རྟེན་དཀོན་མཆོག་གི་བདེན་པ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་དེ་ལ་མི་རེད། དེ་ཡིན་ཙམ་པ་ད་གང་ལྟར་ཁོང་ཚོ་རེད་དེ་ཕྱོགས་གཅིག་རེད། མེད་དཔེར་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་བཅས་ར་ཤི་ཡ་བཅས་དེ་ནས་བྱང་ཀོ་རི་ཡ་དེ་ཚོ་གི་གཞུང་འཛིན་ལུགས་འཛིན་སྟངས་དེ་ཚོ་ཕྱོགས་གཅིག་ནང་ལ་ལྷུང་བསྡད་ཡོད་ཟེར་ན་མི་འགྲིག་གི་མེད་དེ་བས་དེ་འདྲ་མི་རེད། ད་བྱང་ཀོ་རི་ཡ་དེ་ཆ་མཚོན་པ་ཡིན་ན་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་དེ་ནས་ར་ཤི་ཡ་གི་སྲིད་གཞུང་དེ་འདྲ་ཡིན་ན་དེའི་སྲིད་ཡང་ལྷོད་ཆེ་བ་འདྲ་ཅིག་ཡིན་ན་ཡང་ཁོང་ཚོ་གི་ངོ་བོ་འདྲ་དེ་མ་སོང་གཅིག་འདྲ་སྒེར་གཅོད་ཀྱི་སྲིད་གཞུང་རིང་ལུགས་ནང་ལོགས་ལ་འགྲོ་བསྡད་པ་དེ་འདྲ་ཅིག་རེད་དེ་ཡོད་རེད་པ། དེ་འགྲོ་བའི་རྒྱུ་མཚན་དེ་ནི་ཁོང་ཚོ་ཡིན་ན་ཕྱོགས་གཅིག་ནང་ལོགས་ག་དུས་ཡིན་ན་ཆགས་བསྡད་ཀྱི་འདུག་བ། དེ་རྒྱུ་མཚན་ཡོད་པ་ཅིག་དེ་འདྲ་ཅིག་རེད་དེ་ཡོད་རེད། དེ་འདྲ་ཙམ་པ་ད་གང་ལྟར་མོ་རང་ལས་ད་རེས་ཀྱི་ཅིག་ར་ཤི་ཡ་གི་བཀའ་རྒྱ་ཕོག་རྒྱུ་དེ་རྒྱུ་མཚན་དེ་འདྲ་ཅིག་ལ་བརྟེན་ནས་ཡིན་པ་དང་། དེ་ཡང་ཨ་ནི་ཅིག་ར་ཤི་ཡ་གི་མོ་རང་ལས་ད་ཅིག་ཐ་ན་ར་ཤི་ཡ་གི་སྲིད་གཞུང་གི་ཅིག་ལས་ཀ་ནོར་འཁྲུལ་ཞིག་བྱས་ན་འགན་འཛོལ་བྱས་པ་ཡིན་ན་དེ་ལ་དགག་པ་རྒྱག་མི་ཆོག་ཡ། གང་ལྟར་དེ་འདྲ་གི་གནད་དོན་ཧ་ལས་པ་གི་ཆེན་པོ་ཅིག་ར་ཤི་ཡ་ན་ཡོད་བསྡད་པ། དེ་ཙམ་མ་ཟད་པའི་གི་ར་ཤི་ཡ་གི་སྲིད་གཞུང་དང་འབྲེལ་བའི་གི་སྐྱོན་བརྗོད་བྱེད་རྒྱུ་དང་དེ་འདྲ་གི་ཐོག་ནས་ཡིན་ན་ཁོང་ཚོ་ནང་ལོགས་ལ་དེ་ཅིག་ཡོད་རེད་ཟེར་གི་འདུག་བ། ར་ཤི་ཡ་ནང་ཆེཊ་བོཊ་ཕལ་ཆེར་དེ་འདྲ་ཅིག་ཡིན་སང་ད་དེ་གི་གནས་ཚུལ་ཚང་མ་རུང་དེ་འཕྲུལ་ཆས་ཅིག་རེད་འདུག་བ། དེ་གི་གནས་ཚུལ་ཚང་མ་རུང་ནས་ཨ་ནི་རྦད་དེ་སྐོར་གནས་ཚུལ་དེ་སྲིད་གཞུང་ཡར་སྤྲད་ནས་དེ་ནས་མི་དེ་སུ་ཡིན་མེད་དེ་ཀྱི་སྲིད་གཞུང་དང་འགལ་བའི་གི་ཁོང་ཚོ་གི་ཁྲིམས་ཅིག་ཡོད་རེད་བ། ད་ཁོང་ཚོ་ཁྲིམས་དེ་ཡག་པ་ཡིན་པ་ཆོག་གི་མ་རེད་བ། གང་ལྟར་ཁོང་ཚོ་གི་ལྟ་ཚུལ་དང་ལྟ་གྲུབ་ཡོད་པའི་གི་དེ་ལ་འགལ་བ་ཅིག་ཡིན་ན་ཁོང་ཚོ་གི་ནག་ཉེས་བརྩི་གི་ཡོད་རེད། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་བརྩི་བསྡད་པ་འདུག་བ། དེ་བཞག་དེ་བཞག་མི་དགོས་དོ། ད་སྔ་མ་ནས་ད་ལྟ་བར་དུ་བརྩི་བསྡད་ཡག་གི་དམིགས་བསལ་གྱི་བོད་མི་རིགས་ཀྱི་ཐོག་ལས་ཧ་ལས་པ་གི་ཅིག་རྡུང་རྡེག་མནར་གཅོད་མི་སྲིད་སྟབས་ཆག་ཟེར་ན་མི་འདུག་གང་ལྟར་བཙོན་འཇུག་ཅིག་ཟེར་ན་མི་འདུག་དེ་འདྲ་གི་ཐོག་ནས་བྱས་བསྡད་པ་གི་ཁོང་ཚོ་གི་སྐྱག་རྫུན་བཤད་རྒྱུ་དང་ཧམ་པ་བཤད་རྒྱུ་གི་དེ་འདྲ་གི་སྲིད་ཇུས་ཅིག་མི་འདུག་ད་དེ་ནང་བཞིན་གི་ཁོང་ཚོ་གི་གཞུང་དེ་གི་ཡག་པོ་མ་བྱས་པ་དེ་ལ་བྱེད་གི་མི་འདུག་ཟེར་བ་ཡིན་ན་དེ་ཁོང་ཚོ་གི་ཁས་མ་ལེན་པ་ཅིག་དེ་ལ་ལྡོག་སྟེ་མི་སྐྱོན་བཙུགས་མཁན་དེ་ལ་ནག་ཉེས་བཀལ་རྒྱུ་ཚུར་བཀལ་རྒྱུ་ཐ་ན། ཅིག་སྟབས་ལེགས་ན་བཙོན་ཁང་འགྲོ་རྒྱུ། སྟབས་ཉེས་ན་དམར་གསོད་འགྲོ་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་ཧ་ལས་པ་གི་ཅིག་སྒྲིག་འཛུགས་དེ་འདྲ་དམ་པོ་ཡོད་པའི་གི་ར་ཤི་ཡ་ལ་བཤད་གི་འདུག་བ། དེ་ཡིན་ཙང་པ་གང་ལྟར་དེ་འདྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་ད་ཅིག་དྲང་པོ་ཅིག་ཡིན་པ་ཡིན་ན་རྩ་བ་ཉིད་ནས་བཤད་ས་མེད་པའི་གི་དེ་འདྲ་གི་རྒྱལ་ཁབ་དྲང་མོ་ད་ཅིག་རེད་དུ་ཡོད་རེད། དམ་དྲག་ཆེན་པོ་ཡོད་དེ་ཡོད་རེད་ཟེར་ན་མི་འགྲིག་མེད་དེ་བས་ཀི་དེ་འདྲ་ཅིག་རེད། ད་ལྟ་ཁོང་ཚོ་ཡིན་ན་ཨ་ནི་གཞུང་དེ་འཛིན་སྟངས་འགྲིག་གི་མི་འདུག་དེ་སྒེར་གཅོད་གོ་ལུགས་འགྲོ་གི་འདུག་དེ་མེད་པ་བཟོ་གི་འདུག་ང་ཚོ་གཞུང་གསར་པ་དགོས་འདུག་ཟེར་ནས་ངོ་རྒོལ་རྒྱག་གི་ཡོད་རེད་པ། ད་དེ་བྱེད་ཆོག་གི་མེད་ཟེར་ཏེ་ཁོང་ཚོ་བྱེད་གི་མེད་ཟེར་ཏེ་ཁོང་ཚོ་གི་ལྟ་གྲུབ་དེ་ཏག་ཏག་ཡིན་ཟེར་ནས་ད་ནི་རྦད་དེ་ཁོ་རང་ཁོང་ཚོ་གདོང་ཉོ་རྒྱུ་འཛིན་བཟུང་བྱེད་རྒྱུ་གང་ལྟར་དེ་གི་ཐོག་ནས་བྱེད་ཡོང་དུས་ཙམ་པ་ཨ་ནི་ད་རེས་ཨ་ནི་ཀྱི་ད་ཁོ་གི་ཨ་ལེག་ཟི་ན་ཝ་ནི་ཟེར་དེ་གི་བཟའ་ཟླ་དེ་འདྲ་ཡིན་ན་རྒྱུ་མཚན་དེ་འདྲ་གི་ཐོག་ནས་ར་ཤི་ཡ་གི་གཞུང་ལ་ངོ་རྒོལ་བྱེད་དགོས་དེ་རྒྱུ་མཚན་དེ་ནི་འཛིན་བཟུང་བྱེད་རྒྱུ་གི་བཀའ་རྒྱ་ཕོག་ཡོད་པ་ཟེར་གི་ར་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་དེ་དང་མཉམ་དུ་ལས་ཨ་ནི་དམིགས་བསལ་གྱི་གནས་ཚུལ་ཅིག་ཅི་ཐོན་ཡོད་རེད་ཟེར་ན་ཡང་བསྐྱར་ཝ་ལ་དི་མིར་ཕུ་ཊིན་ལ་ཧ་ཅང་གི་འགལ་ཟླ་ཆེན་པོ་ཡིན་པའི་གི་མི་ཅིག་འདུག་བ། ཁོ་གི་མིང་ལ་ཝ་ལ་དི་མི་ཡ་ཁ་ར་མུ་ཛ་ལབ་ཡ་ཅིག་འདུག་ཁོ་འདྲ་ཡིན་ན་ཡང་ར་ཤི་ཡ་ནང་ལོགས་ནས་ར་ཤི་ཡ་གི་ཝ་ལ་དི་མིར་ཕུ་ཊིན་གྱི་བཟུང་གི་འཛིན་ལུགས་ཅིག་ཡོད་རེད་པ། དེ་ལ་ཡིན་ན་ཁ་གཏད་ཧ་ལས་པ་གི་ཤུགས་ཆེན་པོ་བཅག་མཁན་ཟེར་གི་རེད་པ། ད་ལྟ་གི་མི་ཨ་ལེག་ཟི་ན་ཝ་ནི་ཟེར་གྱི་མི་དེ་དེའི་གི་རྗེས་སུ་ལ་ཧ་ཅང་གི་ཤུགས་རྐྱེན་ཆེ་བ་ཅིག་ཡིན་པ་དེ་འདྲ་ཅིག་ཡོད། ཁོ་འདྲ་ཡིན་ན་ཡང་བཙོན་ཁང་ནང་ལོ་ངོ་25་ཁྲིམས་གཅོད་བཏང་འདུག་བ། ར་ཤི་ཡ་ནང་ལ། དེ་ནས་བརྩམས་པ་ད་ཁོ་ཕྱི་ཟླ་7་པའི་གི་ཚེས་པ་2་ནས་བཟུང་ཨ་ནི་རྩ་བ་ཉིད་ནས་ཁོ་རང་གི་ཁྲིམས་རྩོད་པ་ཡོད་རེད་བ། དེ་གི་རྩ་བ་ཉིད་ནས་མཐོང་རྒྱུ་མེད་པ་ཆགས་ཤག་ད་གཞུང་གི་ལབ་པ་ཡིན་ན་ཁོ་ཕྱི་ཟླ་7་པའི་གི་ཚེས་པ་4་ལ་སྨན་ཁང་གཅིག་ནང་བསྐྱལ་ཡོད། ཁོ་ན་ཚ་ཕོག་འདུག་ཟེར་དེ་བཤད་ཡོང་དུས་ད་མི་མང་པོ་གཅིག་གི་དང་ཨ་ནི་དམིགས་བསལ་གི་ར་ཤི་ཡ་ནང་ཡོད་པའི་གི་གསར་ཁང་དེ་ཚོ་གསར་འགོད་པ་དེ་ཚོ་གི་ད་ཚོད་དཔག་ཞིབ་རྒྱག་གི་ཐོག་ནས་ཅི་བཤད་ཀྱི་ཡོད་རེད་ཟེར་ན་ད་ཁོ་ཡི་ར་ཤི་ཡ་གི་ཕལ་ཆེར་དུག་བླུགས་ནས་བསད་ཚར་ཡོད་རྒྱུ་རེད་ཟེར་དེ་སྔོན་མ་གི་ཨ་ལེག་ཟི་ན་ཝ་ནི་ལབ་ཡ་ལྟ་བུ་དེ་ནང་བཞིན་གི་བསད་ཚར་ཡོད་རེད་ཟེར་ཡ་གི་གང་ལྟར་གི་དེ་འདྲ་གི་གནས་ཚུལ་ཆེན་པོ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་འདྲ་ཅིག་བྱས། ད་དེ་དང་མཉམ་དུ་ད་གཞན་པ་གནས་ཚུལ་དེ་ག་རེ་ཐོག་ལ་ཤོད་རྒྱུ་ཡིན་ཟེར་ན་ད་ཕྱི་ཟླ་7་པའི་གི་ཚེས་པ་8་དང་9་ཉི་མ་གཉིས་ཀྱི་རིང་ལ་ཨིན་ཌི་ཡ་གི་ཨིན་ཌི་ཡ་ཟེར་ད་རྒྱ་གར་གི་སྲིད་བློན་མོ་དི་དེ་ར་ཤི་ཡ་ལ་སོང་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ཙང་པ་ད་ར་ཤི་ཡ་གི་སྲིད་འཛིན་ཝ་ལ་དི་མིར་ཕུ་ཊིན་ཁོང་གཉིས་མཉམ་དུ་ཐུག་རྒྱུ་དེ་འདྲ་ཅིག་རེད། ད་འགྲོ་དགོས་པ་རྒྱུ་མཚན་གཙོ་བོ་ཅི་རེད་ཟེར་ཡོང་དུས་ཙམ་པ་ད་ནམ་རྒྱུན་ཨིན་ཌི་ཡ་རྒྱ་གར་དེ་གི་ཅི་ལབ་ཀྱི་ཡོད་ཟེར་ན་ཁོང་ཚོ་བར་གནས་འདོད་རྒྱུ་དང་ད་རེས་ཀྱི་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་དེ་གི་ཐོག་ནས་ཁོང་ཚོ་བར་གནས་འདོད་རྒྱུ་ཞེ་པོ་མང་པོ་བཤད་བསྡད་ཀྱི་ཡོད་རེད། ཡིན་ནའི་ད་ང་ཚོ་གི་བསམ་བློ་ཡག་པོ་གཏོང་དགོས་རྒྱུ་ཅི་རེད་ཟེར་ན་རྒྱ་གར་དེ་གི་ཨ་ནི་ཀྱི་དངོས་ཤུགས་བརྒྱུད་གསུམ་ནས་ར་ཤི་ཡ་ལ་འབྲེལ་བ་བྱེད་རྒྱུ། འབྲེལ་བ་བྱེད་རྒྱུ་རྒྱུ་མཚན་ཅི་རེད་ཟེར་ན་ར་ཤི་ཡ་གི་དམིགས་བསལ་གྱི་དམག་དོན་དང་འབྲེལ་བའི་ཐོག་ནས་ཡིན་ན་རེད། དཔལ་འབྱོར་དང་འབྲེལ་བའི་ཐོག་ནས་ཡིན་ན་རེད། གང་ཅིག་གི་ཐོག་ནས་རྒྱ་གར་ལ་ལྟ་སྲོལ་དྲང་མོ་ཡོད་བསྡད་པ་དེ་འདྲ་ཅིག་རེད་པ། རྒྱུ་མཚན་གཙོ་བོ་དེ་དཔེར་ན་ཅིག་མཚོན་ཆ་གི་ཐོག་ནས་ཡིན་ན་རེད། ཚོང་འབྲེལ་གྱི་ཐོག་ནས་བཤད་རྒྱབ་པ་ཡིན་ན་སྣུམ་དང་ཡང་ན་རླངས་རྫས། ཨོ་ཡལ་གེ་སི། ད་དེ་ཚོ་འབྲེལ་བའི་གི་ཚོང་ཟོག་དང་འབྲེལ་བའི་གི་འབྲེལ་བ་ཧ་ལས་པ་གི་ཆེན་པོ་ཡོད་བསྡད་པ་དེ་འདྲ་ཅིག་མི་རེད། དེ་ནི་གོ་མཚོན་གྱི་ཐོག་ནས་ཡིན་ན་དེ་འདྲ་རེད་བ། དེ་ཙམ་པ་རྒྱུ་མཚན་དེ་འདྲ་མང་པོ་ལ་བརྟེན་ནས་ཁོང་ཚོ་གི་འབྲེལ་བ་དེ་དེ་འདྲ་བྱས་ནས་བྱེད་བསྡད་ཀྱི་ཡོད་རེད། དེ་བྱེད་ཡོང་དུས་ཙམ་པ་ད་གལ་སྲིད་རྒྱ་གར་གི་ར་ཤི་ཡ་གི་ཚོང་ཟོག་དང་ཡང་ན་ར་ཤི་ཡ་གི་མཚོན་ཆ་དེ་ཚོ་ཉོས་པ་ཡིན་ན་རྒྱལ་ཁབ་ནང་འདྲེན་བྱས་པ་ཡིན་ན་དེའི་གི་ར་ཤི་ཡ་གི་དཔལ་འབྱོར་ལ་ཡ་ཅི་ཟེར་གི་རེད་གོ། ཁེ་ཕན་ཆེན་པོ་བྱུང་ནས་ར་ཤི་ཡ་གི་དཔལ་འབྱོར་གོང་མཐོར་འགྲོ་རྒྱུ་ལ་རང་བཞིན་གྱི་ནུས་པ་ཅིག་ཐོན་ཡོང་གི་ཡོད་རེད་བ། དེ་ཐོན་ཡོང་དུས་ཙམ་པ་ཁོང་ཚོ་གི་ཁ་ནས་བཤད་བསྡད་རྒྱུ་བར་གནས་བསྡད་ཀྱི་ཡོད་ཟེར། བར་གནས་བསྡད་ཀྱི་ཡོད་ན་སུ་གཅིག་ལ་འབྲེལ་བ་མ་བྱེད། སུ་གཅིག་ལ་རོགས་པ་མ་བྱེད། ཕན་མ་ཐོགས་དེ་འདྲ་ཟེར་ནས་བསྡད་དགོས་ལ་མི་རེད། ངོ་མ་ཡིན་ན། ཡིན་ན་ཡང་ད་ཁོང་ཚོ་གི་བཤད་རྒྱུ་དེ་ཁ་ལ་ཅི་བཤད་ཡོད་རེད་ཟེར་ན་བར་གནས་བསྡད་ཀྱི་ཡོད་ཟེར། དམག་འཁྲུག་དེ་དང་འབྲེལ་བའི་ཐོག་ནས། ཡིན་ན་ཡང་ད་དངོས་ཤུགས་བརྒྱུད་གསུམ་ནས་ཁོང་ཚོ་གི་ར་ཤི་ཡ་གི་དམིགས་བསལ་གྱི་ཚོང་འབྲེལ་གྱི་ཐོག་ལ་ཅིག་ཁེ་ཕན་ཆེན་པོ་ཡོད་རྒྱུ་གི་རོགས་པ་བྱེད་ཀྱི་ཡོད་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཁོང་ཚོ་གི་ལས་ཀ་བྱེད་བསྡད་པ་དེ་འདྲ་ཅིག་ཆགས་ཡོད་རེད། དེ་ཡིན་དུས་དེ་འདྲ་གི་ངོས་ནས་བལྟ་བ་ཡིན་ན་རྒྱ་གར་གི་བཤད་བསྡད་རྒྱུ་གི་ཁོང་ཚོ་བར་གནས་བསྡད་ཀྱི་ཡོད་ཟེར་གྱི་འདུག་བ། དེ་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད། ད་རིགས་པ་དང་མཐུན་པའི་ཐོག་ནས་རྒྱུ་མཚན་དང་མཐུན་པའི་ཐོག་ནས་བཤད་ན་རེད། ད་དེ་མ་ཡིན་པ་རྒྱུ་མཚན་དང་མ་མཐུན་པ་གི་ཕར་ཕྱི་ཚུལ་ཙམ་གྱི་རྣམ་པ་ཅིག་གི་ཐོག་ནས་བལྟ་བ་ཡིན་ན་རྒྱ་གར་གི་དེ་འདྲ་བཤད་ཀྱི་འདུག་ཨ་བསམ་བསམ་འདྲ་ཅིག་ག་འདྲ་རེད་ཟེར་ན། ཨ་ནི་རྒྱ་གར་གི་བཤད་རྒྱུ་དེ་ཅི་རེད་ཟེར་ན། ཁོ་གཉིས་བར་ལ་ཞི་འགྲིག་ཡོང་དགོས་རྒྱུ། ད་ལྟ་གི་དུས་ཚོད་དེ་དམག་འཁྲུག་གི་དུས་ཚོད་མ་ཡིན་པ་ཅིག་མང་པོ་ཅིག་བཤད་བསྡད་ཀྱི་ཡོད་རེད་པ། དེ་འདྲ་གི་ཐོག་ནས་བལྟ་བ་ཡིན་ན་རྒྱ་གར་དེ་གི་ཅིག་བཤད་ཀྱི་འདུག་བ་ཟེར་ཡ་འདྲ་ཅིག་དེ་ཁ་སྙན་པོ་ཡིན་ན་སུ་གི་ཡིན་ན་བཤད་ཐུབ་ཀྱི་ཡོད་རེད། ཡིན་ན་ཡང་དོན་དངོས་ཀྱི་ཐོག་ལ་ཁོང་ཚོ་དེ་ག་འགྲོ་གི་ཡོད་རེད་ཟེར་ན། དེ་ག་ལ་མ་འགྲོ་བ་ར་ཤི་ཡ་དང་ཚོང་འབྲེལ་བྱས་ནས་བྱེད་དགོས་ཡ་གི་རྒྱུ་མཚན་དེ་ཁོང་ཚོར་ཁེ་ཕན་ཅིག་ཡོང་གི་ཡོད་རེད་པ། ཁོང་ཚོར་ཁེ་ཕན་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཁོང་ཚོ་གི་དེ་དང་འབྲེལ་བ་བྱེད་བསྡད་ཀྱི་ཡོད་རེད། བར་གནས་ཅིག་ཏུ་བསྡད་ཀྱི་ཡོད་རེད་མ་རེད། དེ་སོ་སོ་གི་རྣམ་དཔྱོད་བེད་སྤྱོད་བཏང་ནས་བསྡད་ཡ་ཅིག་རེད། ཡིན་ན་ཡང་རྒྱུ་མཚན་དང་མཐུན་པའི་ཐོག་ནས་བཤད་ན་དེ་འདྲ་ཅིག་རེད། དེ་ཅིག་བཤད་རྒྱུ་ཡིན། དེ་ནས་དེ་དང་མཉམ་དུ་ད་ད་རེས་ཀྱི་ཁོང་གཉིས་ཀྱི་ཐུག་འཕྲད་འདི་འདྲ་ཡིན་ན་རྒྱལ་ཁབ་དང་རྒྱལ་ཁབ་བར་གྱི་ཐུག་འཕྲད་ཟེར་རྒྱུ་ར་ཐེངས་22་པ་རེད་ཤག 22nd summit between Russia and India ལབ་ཡ་དེ་རེད་ཤག་ཁོང་གཉིས་བར་གྱི་ལོ་རེ་དང་ཐུག་རྒྱུ་གི་ད་ཅིག་ལྷན་ཚོགས་ཅིག་ཡོད་རེད་པ། དེ་འདྲ་ཡིན་ན་ཐེངས་22་པ་ཡིན་པ་ཟེར་ནས་དེ་འདྲ་ཅིག་བཤད་ཀྱི་འདུག་ ད་ད་རེས་ཀྱི་ལྷན་ཚོགས་འདི་སྐབས་སུ་ལ་ཁོ་གཉིས་ཀྱི་གནད་དོན་གཙོ་བོ་ཅི་གླེང་ཡོད་རེད། དེ་ནས་ཁོ་གཉིས་བར་ལ་དམིགས་བསལ་གྱི་གྲོས་འཆར་ག་རེ་ཡོད་རེད། ཁོ་གཉིས་བར་ལ་གྲོས་འཆར་ཆེན་པོ་བྱུང་ཡོད་རེད། གྲོས་འཆར་ཆེན་པོ་བྱུང་ནས་དེ་ལ་དོན་ཚན་ནང་མ་སོང་ན་ག་ཚད་ཡོད་རེད་ཟེར་ན་དགུ་ཡོད་རེད། Nine agreements ལབ་ནས་ཁོ་གཉིས་ཀྱི་དོན་ཚན་ནང་མ་སོང་ན་ཟེར་ན་ད་གྲོས་འཆར་ཟེར་ན་དོན་ཚན་ཟེར་ན་དགུ་ཡོད་པ་ཅིག་བཤད་གི་འདུག་ད་དེ་ཚོ་ཁ་ཤས་ཅིག་ཞུས་པ་ཡིན་ན་གཙོ་བོ་དེ་འཛམ་བུ་གླིང་གི་གནམ་གཤིས་འགྱུར་ལྡོག་ད་དེ་འདྲ་དང་འབྲེལ་བའི་ཐོག་ནས་བཤད་གི་ཡོད་རེད། ད་དེ་འདྲའི་འཛམ་བུ་གླིང་གི་རྒྱལ་ཁབ་མང་ཆེ་བ་གི་ཐུག་གི་སྐབས་སུ་དེ་འདྲ་བཤད་བསྡད་གི་ཡོད་རེད། ཡིན་ན་ཡང་འཛམ་གླིང་གི་དམིགས་བསལ་གྱི་འཛམ་གླིང་ཚ་དྲོད་རྒྱས་རྒྱུ་དང་གཅིག་ས་གོ་ལ་གི་གནམ་གཤིས་འགྱུར་ལྡོག་འགྲོ་རྒྱུ་དང་གཉིས་དེ་འདྲ་གི་ཐོག་ནས་བཤད་པ་ཡིན་ན་ལོ་རེ་ལོ་རེ་འཛམ་བུ་གླིང་གི་གནམ་གཤིས་འཕོ་འགྱུར་འགྲོ་ཡ་དང་ཚ་དྲོད་རྒྱས་རྒྱུ་དང་ཆུ་ལོག་རྒྱུག་རྒྱུ་དང་ད་དེ་འདྲ་ཁ་ཚོ་དེ་རིང་ཁ་སང་ཡིན་ན་ད་ག་འདྲ་ཆགས་འོང་། ད་ལོ་ཡིན་ན་ཨ་ནི་ཅིག་འཛམ་བུ་གླིང་ནང་ལ་ཚ་དྲོད་ག་འདྲ་ཅིག་གྲང་མོ་ཅིག་སླེབས་འདུག་དེ་ཚོ་ཚང་མ་ཅི་རེད་ཟེར་ན་ང་ཚོ་མི་གིས་བཟོས་པའི་གི་ད་ཀྱི་དམིགས་བསལ་གྱི་བཟོ་གྲྭ་ཐོན་སྐྱེད་བྱེད་ཀྱི་དང་དེ་ནི་ཉི་མའི་གི་འོད་མདངས་དེ་མར་ས་གོ་ལ་ནང་ལོགས་ལ་སླེབས་ཡོང་གི་ཡོད་པ། དེ་ཉི་མའི་གི་འོད་མདངས་ནང་ལོགས་ནས་འོད་མདངས་མི་ལ་གནོད་པ་དང་སེམས་ཅན་ལ་གནོད་པ་དང་རྩི་ཤིང་ལ་གནོད་པའི་གི་འོད་མདངས་ཟེར་ཡ་དེ་འདྲ་ཡོད་རེད་པ། ད་དེ་ཚོ་ཚང་མ་མར་ཧོང་ལོང་ཐོན་ཡོང་དུས་ང་ཚོ་གི་བར་སྣང་ཁ་ལ་ཡོད་པའི་གི་ད་ང་ཚོ་གི་འདི་ལབ་དགོས་རེད་པ། ག་རེ་ལབ་དགོས་རེད། ད་དེ་རེད། ཨུ་གར་ཡིན་ན་ཕལ་ཆེར་དེ་འདྲ་ཅིག་ལབ་འདུག་བསམ་བྱུང་། ཨོ་ཛོན་ལེ་ཡར་ལབ་ཡ་དེ་འདྲ་ཅིག་ད་ཉི་མའི་གི་འོད་མདངས་མང་པོ་ཅིག་ཕན་ཐོགས་པ་ཡོད་རེད། མང་པོ་ཅིག་ཕན་མི་ཐོགས་པ་ཡོད་རེད། མི་ཐོགས་པ་དེ་ཚོ་བཀག་ཉེན་ཅིག་ཡོད་རེད་པ། བར་སྣང་ཁམས་ནང་ད་དེ་ཚོ་ཚང་མ་དུག་རླངས་དང་ད་དེ་འདྲ་གི་བཟོ་གྲྭ་མང་པོ་དང་དུག་རླངས་ཐོན་རྒྱུ་དང་ད་དེ་འདྲ་མང་པོ་ཞིག་ཡོང་དུས་དེ་ཚོ་འཕྲོ་བརླག་འགྲོ་ནས་དེ་ཉི་མ་གི་འོད་མདངས་ངན་པ་དེ་ཚོ་ས་གོ་ལ་ཕོག་ནས་དེ་ནས་ཚ་དྲོད་རྒྱས་རྒྱུ་དང་མི་ཤི་རྒྱུ་དང་ནད་ཕོག་རྒྱུ་ཟེར་ནས་གྲང་མོ་ཅིག་ཡོང་གི་ཡོད་རེད་པ། དེ་ཤིང་ནགས་ཀྱི་ཐོག་ནས་ཤིང་ནགས་གཅོད་འབྲེག་མང་པོ་བྱས་པའི་རྒྱུ་མཚན་གཙོ་བོ་གཅིག་ལ་བརྟེན་ནས་དེ་ནི་ཆུ་ལོག་གང་འདྲ་ཟེར་ནས་རྒྱག་གི་འདུག་ད་དེ་རིང་ཁ་སང་། ད་གང་ལྟར་དེ་འདྲའི་མང་པོ་ཡོད། དེ་རིང་ཁ་སང་རང་བྱུང་གི་གནོད་འཚེ་གྲང་མོ་བྱུང་དགོས་ད་དེ་ཚོ་མང་ཆེ་བ་དེ་ང་ཚོ་མི་རང་ཉིད་ཀྱིས་བཟོས་པའི་རྒྱུ་མཚན་ལ་བརྟེན་ནས་རྐྱེན་ལ་བརྟེན་ནས་བྱུང་བ་ཅིག་ཡིན་པ་དེ་བརྒྱ་ཆ་100་ནས་ར་འཕྲོད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་འཛམ་བུ་གླིང་རྒྱལ་ཁབ་འགོ་ཁྲིད་དེ་ཚོ་མང་པོ་ཞིག་ཐུག་འདུག་ཅིག་བཤད་ཀྱི་འདུག་གཉིས་བཤད་ཀྱི་འདུག་འཛམ་བུ་གླིང་གི་ས་གོ་ལ་གི་ཚ་དྲོད་དང་གོ་ལ་གནམ་གཤིས་འགྱུར་ལྡོག་ཟེར་ནས་མང་པོ་ཞིག་གླེང་བསྡད་ཀྱི་འདུག་བ། ཡིན་ན་ཡང་གླེང་པ་ཡིན་པ་ཡིན་ན་ཀྱང་དེ་ཚོ་ཁ་ཙམ་རེད་མ་གཏོགས་དོན་དངོས་ཐོག་ལས་འཛམ་བུ་གླིང་གི་གནས་སྟངས་དེ་ཚོ་ཇེ་སྡུག་ཏུ་འགྲོ་བ་དེ་ང་ཚོ་གི་ཚང་མ་གི་མིག་མཐོང་ལག་ཟིན་ཐོག་ལ་ཡོང་བསྡད་ཀྱི་འདུག་བ། དེ་འདྲ་ཅིག་རེད། དེ་འདྲ་ཙམ་པ་ད་རེས་ཁོ་གཉིས་ཐུག་རྒྱུ་དེ་འདྲ་ཡིན་ན་སྤྱིར་བཏང་གི་འཛམ་བུ་གླིང་གི་འགྲོ་ལུགས་ལྟར་རེད། འགྲོ་ལུགས་ལྟར། ཨ་ནི་གནམ་གཤིས་ཀྱི་འགྱུར་ལྡོག་ཐོག་ལ་གླེང་ཡོད་པ་ཟེར་དེ་གཅིག་བཤད་ཡོད་རེད། དེ་ནས་ཉམས་ཞིབ་དང་འབྲེལ་བའི་ཐོག་ནས་བྱུང་ཡོད་པ་ཟེར་བཤད་ཡོད་རེད། དེ་དང་མཉམ་དུ་རྒྱལ་ཁབ་གཉིས་ཀྱི་དམིགས་བསལ་གྱི་ད་སྒོར་མོ་ཡོད་རེད་པ། National Currency ལབ་དེའི་གི་ཐོག་ལ་ཁོ་གཉིས་སྐད་ཆ་བཤད་ཡོད་པ། ད་དེ་ཚོ་ཚང་མ་ཚོང་འབྲེལ་མི་རེད། དེ་ནས་གཙོ་བོ་གཅིག་དེ་ཚོང་། དེ་ནས་དེ་དང་མཉམ་དུ་ལས་རྡུལ་ཕྲན་མཚོན་ཆ། དེ་དང་མཉམ་དུ་ལས་ད་དམིགས་བསལ་གྱི་ནུས་ཤུགས་མཁོ་འདོན་ཨེ་ནར་ཇི་ལབ་ཀྱི་འདུག་བ། ད་དེ་ཚོ་མང་ཆེ་བ་དེ་སྣུམ་དང་ད་ཀྱི་རླངས་རྫས་དང་དེ་ཚོ་ཚུད་ཆོག་ལེ་མི་རེད། ད་དེ་ནང་ལོགས་ད་རུང་རྫས་འགྱུར་ཁེ་མི་ཀལ་སི་ལབ་ཡ་དེ་ཚོ་ཚང་མ་ཡོད་རེད་པ། ད་དེ་གང་ལྟར་དེ་འདྲ་དང་འབྲེལ་བའི་ཐོག་ནས་ཁོ་གཉིས་བར་ལ་ད་རེས་ཨ་ནི་ཀྱི་ཁོ་གཉིས་བར་གྱི་ལྷན་ཚོགས་འདི་གི་ཐོག་ལས་ཀྱི་དོན་ཚན་དགུ་ཅན་གྱི་ཨ་ནི་ཀྱི་གྲོས་མཐུན་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་སྐད་ཆ་བཤད་འདུག་ད་དེ་དང་མཉམ་དུ་ལས་ཨ་ནི་ཁོ་གཉིས་བར་ལ་གླེང་སློང་དམིགས་བསལ་གྱི་ཆགས་བསྡད་ཡ་དེ་ཁོ་གཉིས་ཀྱི་ཤུགས་རྒྱག་ས་འདྲ་གཙོ་བོ་གཅིག་དེ་ག་རེ་རེད་ཟེར་ན། དེ་དཔལ་འབྱོར་གྱི་ཐོག་ལ་མ་ཡིན་པ་གཙོ་བོ་གཅིག་དེ་རྒྱ་ནག་གི་ད་ལྟ་གི་མཚོ་ཐོག་དང་འབྲེལ་བའི་གི་འགག་སྒོ་ཡོད་རེད་པ། ད་དེ་གི་ཐོག་ལ་ཁོ་གཉིས་བར་ལ་གླེང་སློང་ཤུགས་ཆེན་པོ་བྱུང་ཡོད་པ་ཟེར་དེ་བཤད་ཡོད། རྒྱུ་མཚན་ཅི་རེད་ཟེར་ན། ད་མང་ཆེ་བ་གིས་སྔོན་མ་ཡིན་ན། ད་སྔོན་མ་ཡིན་ན་ཟེར་ད་ལྟ་གི་བར་དུ་ཡིན་ན་ཀྱི་ར་ཤི་ཡ་ནས་ཚུར་ཚོང་འབྲེལ་དེ་ཚོ་སླེབས་ཡོང་དུས་དེ་ནས་ཡ་ཨི་རན་ཕྱོགས་ནས་བྱས་དེ་ནས་མར་བྱས་ནས་ད་ལྟ་མ་ཧཱ་རཱ་ཤི་ཏྲ་ནང་ལ་ཡོད་པའི་གི་མུམ་བྷེ་ལབ་ཡ་དེའི་གི་ཨ་ནི་ཀྱི་མཚོ་ཐོག་གྲུ་གཟིངས་འབབ་ས་ཡོད། དེའི་ནང་ལོགས་ཅ་ལག་དེ་ཚོ་སྐྱེལ་ནས་རེད་ཟེར་ནས་བསྐོར་ཡོང་ལེ་མི་རེད། ད་དེ་མ་ཡིན་པ་གཞན་པ་འགྲོ་ས་དེ་ག་རེ་ཟེར་ན་རྒྱ་ནག་གི་མཚོ་ཟེར་ནས་ལྷོ་རྒྱ་ནག་རྒྱ་མཚོ་ཟེར་རྒྱ་མཚོ་ཡོད་རེད་པ། དེ་ནས་འགྲོ་ནས་ཁོ་ཡང་གྲུ་གཟིངས་ཀྱི་ཐོག་ནས་ཅ་ལག་སྐྱེལ་རྒྱུ་དེ་འདྲ་ཡོད་ལེ་རེད་པ། དེ་ནས་ཙམ་པ་ད་དེ་ནས་ཁོང་ཚོ་གི་ཅིག་འགྲོ་རྒྱུ་དེ་ཚོ་ལ་དམིགས་བསལ་གྱི་ཤུགས་སྣོན་དྲག་མོ་རྒྱབ་ཡོད་རྒྱུ་ཟེར་དེ་བཤད་ཡོད་རེད། ཡིན་ན་ཡང་རྒྱ་ནག་གི་དེ་ཁས་ལེན་གི་རེད་པས། ཁག་པོ་ཧ་ཅང་རེད། ད་ལྟ་གི་རྒྱ་དཀར་ནག་གཉིས་ཀྱི་འབྲེལ་བ་དེ་འདྲ་ཡིན་ན་དཔེ་མི་སྲིད་ཀྱི་སྡུག་ཅག་རེད་མ་གཏོགས་པ་ཡག་པོ་ཅིག་ཡོད་ལེ་མ་རེད་པ། དེ་ཡིན་ཙམ་པ་དེ་འདྲ་ཅིག་གི་འཁོན་འཛིན་གྱི་ཐོག་ནས་ཅིག་ལས་སླ་མོ་ཞིག་གཏོང་གི་མ་རེད། ཡིན་ན་ཡང་ད་དེ་གི་ཐོག་ལ་ཁོ་གཉིས་ཧ་ལས་པ་གི་ཅིག་ཤུགས་ཆེན་པོ་བཤད་ཡོད་པ་དང་། དེའི་ཁོ་གཉིས་ཀྱི་ད་རེས་ཀྱི་གནད་དོན་ནང་ལོགས་ནས་ཆེ་ཤོས་གཅིག་ཡིན་པ་ཟེར་གི་རེད་པ། དེ་འདྲ་ཅིག་བཤད་ཡོང་འདུག་དེ་དང་མཉམ་དུ་ལས་ད་ཅིག་རྒྱ་གར་གྱི་སྲིད་བློན་དེ་ར་ཤི་ཡ་ནང་སླེབས་ཡོང་འདུག་ར་ཤི་ཡ་དེ་རྒྱ་ནག་གི་ཅིག་ད་མཐུན་གྲོགས་ཡོད་ན་མེད་ན་ཅིག་མེད་རེད། དེ་ཡིན་ཙམ་པ་ད་རྒྱ་ནག་གི་ངོས་ནས་ཅིག་དེ་ལ་མི་དགའ་བའི་རྣམ་འགྱུར་བསྟན་ཡོད་དང་དེ་འདྲ་གི་གནས་ཚུལ་བྱུང་ཡོད་པ་ཅིག་བཤད་གི་ཡོད་རེད། དེ་ཁོ་རང་བཞིན་གྱི་ད་ཆགས་ཡོང་ནས་མེད་རེད། འོ་དེ་འདྲ་ཅིག་རེད། དེ་ནས་དེ་དང་མཉམ་དུ་ད་ཁོང་གཉིས་ཀྱི་མཐའ་མའི་ཐག་གཅོད་ཀྱི་དམིགས་བསལ་གྱི་ཚོང་འབྲེལ་དང་འབྲེལ་བའི་ཐོག་ནས་ཁོང་གཉིས་ཀྱི་འཆར་གཞི་ཅི་བཏིང་འདུག་ཟེར་ན། ད་ལོ་2021ནས་བཟུང་2030བར་དུ་ལོ་དྲུག་རེད་བ། དེ་ནང་ཁུལ་ལ་ཁོང་གཉིས་བར་ལ་ཚོང་ག་ཚོད་རྒྱབ་ཡ་རྩིས་གཞི་བྱས་འདུག་ཟེར་ན། ཨ་རི་གི་སྒོར་མོ་བརྩིས་པ་ཡིན་ན་ དེ་ནས་ཐེར་འབུམ་100་ཐམ་པ་ཁོ་གཉིས་བར་ལ་ཚོང་འབྲེལ་བྱེད་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་ཐག་གཅོད་ཅིག་ད་རེས་ཀྱི་གནད་དོན་འདི་དང་འབྲེལ་བའི་ཐོག་ནས་བྱུང་ཤག་ད་དེ་གི་ཚེས་གྲངས་དེ་ངས་གོང་དུ་ཞུས་ཡིན། ད་རྣམ་པ་ཁ་ཤས་ཀྱིས་ག་དུས་ཡིན་ན་ཅིག་ཚེས་གྲངས་མི་འདུག་ཚེས་གྲངས་གསུང་ཐུབ་ན་ཟེར་བཤད་གི་འདུག་བ། ཕྱི་ཟླ་7་པའི་གི་ཚེས་པ་8་ནས་9་པ་ཉི་མ་གཉིས་ཀྱི་རིང་ལ་ཁོ་གཉིས་ཕ་གི་ལ་ཐུག་འདུག་ཟེར་དེ་ཅིག་ཞུ་རྒྱུ་ཡིན། ད་དེ་དང་མཉམ་དུ་མཐའ་མ་དེ་ཞུ་རྒྱུ་ག་རེ་ཡིན་ཟེར་ན། ད་དེ་རིང་ཕྱི་ཟླ་7་པའི་གི་ཚེས་པ་10་ཉིན་མོ་དེ་ལ་ཨ་ནི་མོ་དི་དེ་ར་ཤི་ཡ་གི་རྗེས་ལ་ག་པར་སོང་ཟེར་ན་ཨོ་སི་ཁྲི་ཡ་ན་ཡུ་རོབ་ཀྱི་རྒྱལ་ཁབ་ནང་ལ་སོང་ཡོད་རེད། ཨོ་སི་ཁྲི་ཡ་ཡུ་རོབ་ཀྱི་རྒྱལ་ཁབ་དེ་ནང་ལ་རེད། ད་དེ་ནང་ལ་སོང་དུས་ཙམ་པ་ཨ་ནི་དེའི་དམིགས་བསལ་གྱི་ལོ་རྒྱུས་རང་བཞིན་ལྡན་པ་གི་ཁོ་རྒྱལ་དོན་འཚམས་གཟིགས་ཅིག་ཆགས་ཀྱི་ཡོད་རེད། རྒྱུ་མཚན་ཅི་རེད་ཟེར་ན། ལོ་ངོ་40་ནང་ལོགས་ཀྱི་རྗེས་ལ་ཨ་ནི་རྒྱ་གར་གྱི་སྲིད་བློན་གྱིས་ཨོ་སི་ཁྲི་ཡ་ནང་ལོགས་སླེབས་པའི་གི་ཐོག་མ་ཟེར་ན་མ་གཏོགས་གང་ལྟར་དེ་འདྲ་ཅིག་ཡིན་དུས། དེས་ཨ་ནི་རྒྱལ་ཁབ་གཉིས་བར་གྱི་འབྲེལ་ལམ་དེ་བསྐྱར་དུ་བཙུགས་རྒྱུ་དང་གང་ལྟར་དེ་འདྲ་གི་ཐོག་ནས་ལོ་རྒྱུས་རང་བཞིན་ལྡན་པ་ཞིག་རེད། དེ་ཁོ་ཕ་གིར་འགྲོ་རྒྱུ་དེ་འདྲ་ཡིན་ན་ད་གཙོ་བོ་དེ་རྒྱལ་ཁབ་གཉིས་ཀྱི་ཚོང་དོན་གཙོ་བོ་བྱས་པའི་གི་དེ་ནི་འབྲེལ་ལམ་དེ་ཚོ་གི་ཐོག་ལས་རིག་གཞུང་དང་དེ་འདྲ་གི་ཐོག་ལས་གཙོ་བོ་ཅིག་གླེང་རྒྱུ་རེད། དེ་ལ་མི་རེད། འོ་དེ་རེད། དེ་ཡིན་དུས་ཙམ་པ་ལོ་ངོ་40་གི་རྗེས་ལ་ཆེས་ཐོག་མའི་གི་ཡིན་པ་དེ་འདྲ་ཅིག་བཤད་ཡོད། དེ་ཡིན་དུས་ཙམ་པ་ལོ་རྒྱུས་རང་བཞིན་ལྡན་པ་རེད་ཟེར། ད་ཁོ་སྔོན་གྱི་ད་མཐའ་མ་ཁོ་སྔོན་གྱི་རྒྱ་གར་གྱི་སྲིད་བློན་མཐའ་མ་དེ་ཕ་གིར་འགྲོ་རྒྱུ་དེ་ག་དུས་བྱུང་བ་ཟེར་ན་1983་ལོ་ལ་སོང་ཡོད་པ་བཤད་ཡོད། 1983་ལོ་ལ་དེ་རྒྱ་གར་གྱི་སྲིད་བློན་དེ་སུ་རེད་ཟེར་དུས་ཨིན་དི་ར་གྷན་དྷི་ཟེར་གྱི་རེད། དེ་བཤད་ཡོད་རེད། ད་དེ་གི་རྗེས་ལ་ནི་ལོ་ངོ་40་གི་རྗེས་ལ་ད་རེས་ཀྱི་མོ་དི་ཨོ་སི་ཁྲི་ཡ་ནང་འགྲོ་རྒྱུ་གི་ཆེས་ཐོག་མ་ཡིན་ཟེར་ནས་ད་དེ་བཤད་ཡོད་རེད། དེ་འདྲ་ཅིག་རེད། ད་དེ་དང་མཉམ་དུ་རེད། དེ་ནས་ད་ལྟ་ཨིན་དི་ར་གྷན་དྷི་ཟེར་ཡ་དེ་གི་ཐོག་ལ་ཏོག་ཙམ་ཅིག་ཞུས་ན་བསམ་སོང་། ད་རྒྱུ་མཚན་ཅི་རེད་ཟེར་ན་མོ་འདྲ་ཡིན་ན་རྒྱ་གར་ནང་ལོགས་ཀྱི་ལོ་རྒྱུས་ཀྱི་ཁྲོད་ནང་ལ་སྐྱེ་དམན་ཧ་ལས་པ་གི་ད་བུད་མེད་འགོ་ཁྲིད་ནུས་པ་སྤྲང་མོ་ཡོད་མཁན་ཙམ་མ་ཡིན་པའི་འཛམ་བུ་གླིང་ནང་ལ་ཧ་ཅང་གི་ཅིག་ཤུགས་རྐྱེན་ཆེན་པོ་ཡོད་མཁན་གྱི་བུད་མེད་ཅིག་རེད་ཟེར་ན་མི་འགྲིག་གི་མེད། དེ་བས་གང་ལྟར་དེ་འདྲ་གི་ཅིག་འཛམ་བུ་གླིང་གི་བུད་མེད་ཚོ་ལ་ཧ་ཅང་གི་སེམས་ཤུགས་སྤར་རྒྱུ་དང་གང་ལྟར་དེ་འདྲ་གི་ཐོག་ནས་བཤད་ཡོད་པའི་གི་བཤད་ཚུལ་ཅིག་ཡོད། དེ་ལས་མི་རེད། དེ་འདྲ་གི་འགོ་ཁྲིད་ནུས་པ་ལྡན་པ་ཅིག་ཡིན་པ་ཅིག་བཤད་གི་ཡོད་རེད། ཡིན་ན་ཡང་ད་མང་པོ་ཅིག་གིས་མོ་གི་བཤད་ལུགས་བཤད་སྟངས་དེ་ཚོ་ལ་དགག་པ་རྒྱག་རྒྱུ་དེ་འདྲ་ཡོད་བསྡད་པ་རེད། ད་དེ་འགྲོ་སྟངས་རེད་བ། འཛམ་བུ་གླིང་ནང་ལོགས་ནས་མི་སུ་དང་སུ་འདྲ་ཅིག་ཡིན་པ་ཡིན་ན་ཁོ་དེ་ལ་བརྒྱ་ཆ་100་ནས་100་ཐམ་པ་ཡང་དག་པ་ཡིན་མཁན་ཅིག་སུ་གཅིག་ཡོད་མ་རེད་བ། འོ་དེ་འདྲ་གི་ཐོག་ནས་ངོ་རྒོལ་བྱེད་མཁན་མང་པོ་ཅིག་ཡོད་བསྡད་པ་རེད། ཡིན་ནའི་མོ་རང་འདྲ་ཡིན་ན་1984་ལོ་ལ་དེ་བྱས་སོང་བ། ད་ག་རེ་ལབ་དགོས་རེད། བསད་སོང་རེད་བ། ད་དེ་བསད་སོང་བ་དེ་མོ་འདི་བྱས་སོང་བ། ལྐོག་གསོད་བཏང་ནས། ལྐོག་གསོད་བཏང་མཁན་དེ་མོ་རང་གི་ག་རེ་ལབ་དགོས་རེད། སྐུ་སྲུང་པ་ཉིད། སྐུ་སྲུང་པ་དེ་ཨ་ནི་སིག་ལབ་ཡ་ཅིག་ད་ལ། ད་ང་ཚོ་བོད་སྐད་ནས་སུ་ལབ་ཡོད་ན་ད་སིག་ལབ་ཡ་དེ་རེད། མི་སིག་གི་པན་ཇབ་མི་གི་རིགས་ཞྭ་མོ་གོན་དེ་དེ་འདྲ་ཅིག་མི་འདུག་ད་དེ་ཚོ། ད་དེ་འདྲའི་ཁོང་ཚོ་གི་རྒྱལ་ཞེན་རིང་ལུགས་པ་དེ་འདྲ་མི་གཉིས་ཀྱིས་མོ་བསད་ཡོད་པ་དེ་འདྲ་ཅིག་མོ་བརྙན་ཐུང་དེ་འདྲ་མཐོང་རྒྱུ་འདུག་མོ་སྔོན་ལ་འགྲོ་བསྡད་དུས་རྒྱབ་ལོགས་ནས་དེ་ནས་མེ་མདའ་གཅིག་གིས་མེ་མདའ་ཕལ་ཆེར་ཆུང་བ་དེ་འདྲ་རྒྱག་གི་འདུག་བསམ། གཞན་པ་དེ་གིས་ཆེ་བ་དེ་འདྲ་རྒྱག་ནས་མེ་མདའ་ཁ་མང་མ་འདྲ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་རྒྱག་ནས་མོ་རང་དེ་དམར་གསོད་གཏོང་རྒྱུ་ལ་མི་རེད། མོ་རང་། དེ་ནས་བརྩམས་པ་ཨ་ནི་དེ་གཏོང་དགོས་པའི་གི་རྒྱུ་མཚན་གཙོ་བོ་འདྲ་དེ་ཡིན་ན་ཨ་ནི་ཅིག་1900་ག་ཚོད་ནང་རེད་འདུག་ད་དེ་ངས་ཡག་པོ་1984་ད་ག་རང་ནང་ལོགས་ལ་ཡིན་བསམ་ཞིག་དེ་ནང་ལོགས་ལ་མོ་གི་ཨ་ནི་ད་ལྟ་དམིགས་བསལ་གི་སིག་མི་དེ་ཚོ་གི་ཆོས་སྤྲང་མོ་བྱེད་ས་གི་ད་ཆོས་ལུགས་ཀྱི་ག་རེ་ལབ་དགོས་རེད། གནས་རྩ་ཆེན་Golden Temple་ཟེར་ད་ལྟ་པན་ཇབ་ནང་ལོགས་ལ་ཡོད་པའི་གི་དེའི་ནང་ལོགས་ལ་ཨ་ནི་ཅིག་རྒྱ་གར་གཞུང་ནས་ངོ་རྒོལ་བྱས་ནས་ཁ་ལི་སི་ཐན་ལོགས་ནས་ཁོང་ཚོ་པན་ཇབ་དེ་ཚོ་ཅིག་ད་ཅིག་རང་བཙན་གི་ཟེར་ནས་གི་དེ་འདྲ་གི་ཤུགས་ཆེན་པོ་ཡོད་ནས་གི་ལྟ་གྲུབ་ཡོད་དེ་ནས་ཡོད་ལེ་མི་རེད། ད་དེ་འདྲ་གི་དམག་མི་འཛིན་མཁན་ཟེར་གི་རེད་བ། དེ་འདྲ་ཨ་ནི་ཅིག་Golden Temple་ནང་ལོགས་ནས་ཡེ་ཡོད་པ་ཟེར་གི་རེད་བ། གོ་ཡོད་པ་དེ་འདྲ་བཤད་ཡོད་རེད་བ། དེ་ཡིན་ཙང་པ་མོ་གི་ཨ་ནི་ད་ནང་ལ་རྒྱ་གར་གི་དམག་མི་དང་ད་དམག་མི་དེ་ལ་ཡིན་ན་ཁོང་ཚོ་གི་སྡེ་ཁག་དེ་ལ་ཡིན་ན་མིང་ག་རེ་བཏགས་ཡོད་རེད་ཟེར་ན་Operation Blue Star་ལབ་ཡ་དེ་རེད་བ། ད་བཏང་ནས་ནི་ཕ་གི་Golden Temple་ལབ་ཡ་དེ་ནང་ལ་ད་རྒྱ་གར་གི་དམག་བཏང་ནས་དེ་ནས་དེ་གཏོར་རྒོལ་གཏོང་རྒྱུ་མི་ཧ་ལས་པ་མང་པོ་བསད་ཡོད་པ་བཤད་ཡོད་རེད། དཔེར་ན་དེ་ནང་ལ་ཡོད་མཁན་གྱི་མི་སེར་གྱི་ཆོས་པ་རིགས་དེ་འདྲ་ཡིན་ན་ཆོས་པ་རིགས་ཟེར་ཡོང་དུས་ཙམ་པ་ད་ཕ་གི་ལ་ཆོས་བྱེད་མཁན་ལེན་མཁན་ཟེར་གི་རེད་བ། དེ་འདྲ་ཡིན་ན་5000་ཙམ་བསད་ཡོད་པ་བཤད་ཡོད་འདུག་བ། དེ་ནས་དེ་དང་མཉམ་དུ་ལས་ཨ་ནི་རྒྱ་གར་གྱི་དམག་མི་700་ཙམ་བསད་ཡོད་པ། དེ་དང་མཉམ་དུ་ནི་ད་ལྟ་སིག་གི་དམག་མི་དེ་འདྲ་ཡོད་རེད་བ། ད་ཁ་ལི་སི་ཐན་གྱི་རིང་ལུགས་པ་ཟེར་གི་ནང་རེད། ཡང་ན་ཁ་ལི་སི་ཐན་གྱི་ཅི་ཟེར་གི་རེད་གོ། འཇིགས་སྐུལ་རིང་ལུགས་པ་ཟེར་ནས་ད་ཁོང་ཚོ་གི་འཇིགས་སྐུལ་རིང་ལུགས་པ་ཟེར་ནས་ངོས་འཛིན་བྱས་བསྡད་ཀྱི་ཡོད་རེད་བ། འོ་དེ་ཚོ་གི་རེད། ཨ་ནི་ད་དེ་རིང་ཁ་སང་ཡིན་ན་ཁེ་ན་ཌ་ནང་ལོགས་ལ་ཁ་ལི་སི་ཐན་དེ་ཚོ་དཔེ་མི་སྲིད་ཀྱི་ངོ་རྒོལ་དྲག་མོ་རྒྱག་ནས་རྒྱ་གར་ལ། ད་རྒྱ་གར་དང་ཁེ་ན་ཌ་གཉིས་ཡང་གནད་དོན་དེ་དང་འབྲེལ་བའི་ཐོག་ནས་འབྲེལ་བ་དེ་ཡང་ཀྱི་ རྙོག་གླེང་ཅན་གྱི་ཆགས་རྒྱུ་དེ་འདྲ་རེད་མི་སོང་། འོ་དེ་རེད། ཁ་ལི་སི་ཐན་ལོ་དེ་ཚོ་དགོས་ཡག་གི་བཤད་ཉན་གི་དམག་མི་དེ་འདྲ་རྒྱ་ཤོད་ནས་200་ཙམ་བསད་ཡོད་པ་དེ་འདྲ་བཤད་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་ཁོང་ད་རེས་ཀྱི་མོ་སྲིད་བློན་ཡིན་པའི་སྐབས་སུ་ལས་དེ་ནས་ཕི་ལང་ལ་གོ་ཌེན་ཊེམ་པལ་ལབ་ཡ་དེ་ནང་ལ་དམག་རྒྱག་རོགས་པ་དེ་གི་རྒྱུ་མཚན་ལ་བརྟེན་ནས་ནི་མོ་ད་སིག་དེ་འདྲ་གི་རྒྱལ་ཞེན་རིང་ལུགས་པ་གཉིས་ཀྱིས་བསད་ཡོད་པ་ཟེར་གི་རེད་པ། ཡིན་ནའི་ང་ཚོ་དྲི་བ་ཅིག་ཅི་རེད་ཟེར་ན། ད་མོ་གི་དེ་འདྲའི་1984་ནང་ལ་གོ་ཌེན་ཊེམ་པལ་ནང་ལ་རྒྱབ་དེ་ཡང་སིག་མི་དེ་ཚོ་གི་ཧ་ཅང་གི་རྩ་ཆེ་བའི་གི་ཆོས་ལུགས་ཀྱི་གནས་ཅིག་ཡིན་དུས། དེ་མོ་རང་གི་སྐུ་སྲུང་པ་དེ་ག་རེ་བྱས་ནས་སིག་གི་མི་བཞག་ཡ་རེད། དེ་ང་ཚོ་རང་བཞིན་གྱི་དྲི་བ་ཅིག་གོ་དགོས་རེད་པ། ད་མོ་གི་ཧ་ལས་པ་གི་སིག་གི་མི་དེ་ཚོ་ད་ལྟ་གི་5000་ལྷག་ཙམ་བསད་ཡོད་ཟེར་གི་ཡོད། དེ་ནང་ལ་མང་ཆེ་བ་དེ་སིག་གི་མི་ཡིན་པ་བཤད་གི་འདུག་བ། དེ་ཙམ་པ་ད་དེ་འདྲ་གི་སིག་གི་མི་གི་མི་རེ་མི་སིག་གི་མི་དེ་ཚོ་གི་སེམས་ཁམས་ལ་ཡིན་ན་རྨ་ཁ་ཆེན་པོ་ཞིག་མོ་གི་བཟོས་ཚར་བ། ཕ་གི་ལ་ཁོང་ཚོ་གི་ད་ཆོས་ལུགས་ཀྱི་རྩ་ཆེ་བའི་གི་དེ་འདྲ་གི་གནས་ཀྱི་ནང་ལ་གཏོང་ནས། མི་བསད་རྒྱུ་ཙམ་མ་ཤེས་པ་ཕ་གི་གི་ད་ཁང་པ་ཟེར་གི་རེད་པ། དེ་ཚོ་ཧ་ལས་པ་གི་གཏོར་སྐྱོན་ཆེན་པོ་བཟོས་ཡོད་པ་ཞིག་ཡོད་རེད་པ། ད་དེ་འདྲ་ཞིག་བྱས་ཚར་མི་དེ་ཚོ་སེམས་ཁམས་ལ་མོ་འདྲེ་འདྲ་ཞིག་མཐོང་ནས་རྨ་ཁ་དེ་འདྲ་བཟོས་ཚར་ཡིན་ན་ཡང་། ད་དུང་མོ་གི་སྐུ་སྲུང་པ་དེ་སིག་གི་ག་རེ་བྱས་ཉར་རེད། དེ་རང་བཞིན་གྱི་དྲི་བ་ཞིག་ཆགས་ཀྱི་འདུག་དེ་ཚོ་གླེན་པའི་གི་ལས་སྟངས་འདྲ་ཅིག་བྱེད་ཀྱི་རེད་ཟེར་ན་མི་རིགས་ཀྱི་མེད་དེ་བ། དེ་འདྲ་ཅིག་ཉར་བའི་རྒྱུ་མཚན་དེ་ནི་མཐའ་མ་ཨ་ནི་མོ་རང་དེ་ཚོ་གི་ལག་འོག་ལ་བསད་སོང་ནི་རེད་བ། དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ནི་ཙམ་པ་མོ་འདྲ་ཡིན་ན་དངོས་གནས་དྲང་གནས་ཀྱི་རྒྱ་གར་ཙམ་མ་ཡིན་པར་འཛམ་བུ་གླིང་ནང་ལ་བུད་མེད་ཧ་ཅང་གི་སྐད་གྲགས་ཆེ་བའི་གི་འགོ་ཁྲིད་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ངོས་འཛིན་བྱེད་བསྡད་ཀྱི་ཡོད་རེད། ཡིན་ན་ཡང་ད་མང་པོ་ཅིག་གིས་མོ་རང་གི་བྱེད་ལུགས་བྱེད་སྟངས་དེ་ཚོ་ཡིན་ན་ཧ་ལས་པ་དགའ་པ་རྒྱག་རྒྱུ་དམིགས་བསལ་གྱི་རྒྱ་གར་ནང་ལོགས་མོ་གི་ད་ཛ་དྲག་གི་ཡང་བཀའ་གཏོང་ཟེར་བཀའ་རྒྱ་ཟེར་ན་མ་དེ་དེ་བཏང་ར་མ་ཨི་མེ་ཇེན་སི་ལབ་ཡ་དེ་བཏང་ནས་ཧ་ལས་པ་གི་ཡང་ཚབས་ཆེན་བཟོས་ནས། དམིགས་བསལ་གྱི་དེ་མོ་སྐོར་ཟེར་ཡིན་ན་རྒྱ་གར་ནང་ལོགས་ནས་ཤེལ་སྒོ་འགག་ཡ་གི་དེ་འདྲ་གི་ཡོད་པ་དེ་འདྲ་གི་ལས་འགུལ་ཆེན་པོ་ཅིག་སྤེལ་ཡིན་བསམ་བྱུང་། ད་གང་ལྟར་དེ་འདྲའི་གི་གནད་དོན་མང་པོ་ཡོད་རེད། དེ་དམིགས་བསལ་གྱི་རྒྱ་གར་ནང་ལོགས་ཡིན་ན་ཤེལ་སྒོ་འགག་རྒྱུ་དེ་ཚོ་དཔེ་ནང་དཔེ་དགོས་ངེས་འདྲ་ཅིག་རེད་འདུག་ཟེར་ན་མི་འགྲིག་རྒྱུ་མི་འདུག་བ། ད་རྒྱ་གར་གི་མི་འབོར་དེ་འདྲ་ཡིན་ན་འཛམ་བུ་གླིང་ནང་ཆེ་ཤོས་ཅིག་ཆགས་པ་བརྩི་གི་ཡོད་རེད་བ། ད་ཆེ་ཤོས་ཅིག་ཆགས་འོང་དུས་ད་དེ་རིང་ཁ་སང་ཡིན་ན་ཇེ་མང་མང་ཅིག་འགྲོ་དེ་ཡིན་ན་ཡང་མི་གི་མི་གཤིས་དང་བསམ་བློ་གཏོང་སྟངས་འཛམ་བུ་གླིང་སྤྱི་ཡོངས་ལ་སྤྱི་སེམས་ཟེར་ན་མི་འདུག་འགན་འཁུར་ཐུབ་ཡ་ཟེར་ན་མི་འདུག་ཧ་ལས་པ་གི་གྲངས་ཀ་ཉུང་ཉུང་མ་གཏོགས་ཡོད་མ་རེད་དེ། ད་དེ་འདྲ་ཅིག་མི་མེད་ཡོང་དུས་དེ་འདྲ་གི་མི་རིགས་དེ་ཧ་ལས་པ་གི་གྲངས་ཀ་མང་པོ་འཛམ་བུ་གླིང་ན་ཆགས་སོང་ན་དེ་རྒྱ་གར་ཙམ་གི་དཀའ་ངལ་མ་ཡིན་པ་འཛམ་བུ་གླིང་ནང་ལ་དཀའ་ངལ་ཆེན་པོ་ཆགས་བྱུང་། མི་འབོར་ཇི་ཙམ་གྱི་མང་སོང་ན་དེ་ཙམ་གྱི་མཐུན་རྐྱེན་དགོས་ཀྱི་ཡོད་རེད་བ། དེ་ཙམ་གྱི་མཐུན་རྐྱེན་མང་པོ་ཡོད་རང་བྱུང་ཁམས་ནས་བཏོན་དགོས་དུས་དེ་ནི་མཐུན་རྐྱེན་དེ་རྫོགས་འགྲོ་གི་ཡོད་རེད་བ། མཐུན་རྐྱེན་དེ་རྫོགས་རྒྱུ་ཡོད་རེད་བ། མཐུན་རྐྱེན་མང་ཆེ་བ་ཅིག་རྫོགས་རྒྱུ་ཡོད་པ་མང་ཆེ་བ་ཅིག་རྫོགས་རྒྱུ་མེད་པའི་གི་དེ་འདྲ་གི་ང་ཚོ་གི་མཐུན་རྐྱེན་ནང་ལོགས་ནས་ཡང་དབྱེ་བ་ཕྱེ་རྒྱུ་རེད་བ། Natural resource དེ་ནང་ལོགས་ནས་ renewable ལབ་ཡ་དེ་འདྲ་དང་ཡང་ unrenewable ལབ་ཡ་དེ་འདྲ་གཉིས་དབྱེ་གི་ཡོད་རེད་བ། དེ་ཏིག་བེད་སྤྱོད་མགོ་ནས་མགོ་ནས་གཏོང་ཆོག་རྒྱུ་དང་མགོ་ནས་གཏོང་མི་ཆོག་རྒྱུ་གཅིག་རྫོགས་སོང་ན་རྦད་རྫོགས་འགྲོ་ཡ་གི། ད་དེ་མི་ག་ཚད་མང་ལ་དེ་ཚད་ལས་མཐུན་རྐྱེན་མང་བ་བཞག་དགོས་རེད་མེད། མཐུན་རྐྱེན་མང་བ་ལ་བཞག་འོང་དུས་མང་ཆེ་བ་དེ་རང་བྱུང་མཐུན་རྐྱེན་ཁང་ནས་བསྐྲུན་དགོས་ཡོད་རེད་བ། བསྟན། དེ་ཙམ་པ་ད་དེ་འདྲ་གི་གནད་དོན་ཞིག་ཆགས་འོང་དུས་ཨ་ནི་ཀྱི་འཛམ་བུ་གླིང་གི་སྤྱི་ལ་ཕན་པའི་གི་ཞི་བདེ་དང་འཆམ་མཐུན་མཉམ་གནས་ཟེར་རྒྱུ་དེ་ཚོའི་གི་སྤྱི་སེམས་དྲང་མོ་ཡོད་མཁན་གི་སྤྱི་གི་འགན་འཁུར་ཐུབ་མཁན་གི་དེ་འདྲ་གི་བསམ་བློ་ཡོད་མཁན་མི་གཤིས་ཀ་སེམས་ཁམས་ཡང་ན་མི་གི་དེ་འདྲ་གི་ཡོད་རེད་ཟེར་ན་རྒྱ་གར་མི་མང་ཆེ་ལ་ཡོད་མ་རེད། དེ་འདྲ་མེད་པའི་གི་མི་གི་གྲངས་ཀ་མང་པོ་ཞིག་འཛམ་བུ་གླིང་ན་འཕངས་སོང་བ་ཡིན་ན་དེ་དེའི་གི་དཀའ་ངལ་ནི་དཀའ་ངལ་རྒྱ་གར་རྒྱལ་ཁབ་ཙམ་མ་ཡིན་པར་འཛམ་བུ་གླིང་ན་བཟོ་རྒྱུ་མ་གཏོགས་པའི་ཡོད་མ་རེད་ཟེར་ན་མི་འགྲིག་རྒྱུ་མེད། དེ་བས་གང་ལྟར་དེ་འདྲ་གི་ཆགས་འོང་དུས་དེ་ཚོའི་རིགས་ཀྱི་མི་གི་གྲངས་འབོར་དེ་བཀག་ཐུབ་ན་ངེས་གཏན་བཟོ་ཐུབ་ན། དཔེར་ན་རྒྱ་ནག་ནང་ལོགས་ཡིན་ན་ད་སྔོན་མ་ཁྱིམ་ཚང་རེ་ལ་སྤུ་གུ་གཉིས་དང་དེ་འདྲ་གི་ཁོང་ཚོ་གི་སྲིད་ཇུས་བཟོ་གི་འདུག་བ། ད་དེ་འདྲ་དེ་བཟོ་ཡ་དེ་རྒྱ་གར་ནང་ལ་བཟོ་དགོས་ཡ་གི་གནས་སྟངས་ཆགས་ཡོང་འདུག་ཟེར། ད་དེ་རིང་ཁ་སང་ཡིན་ན་རྒྱ་གར་ནང་ལོགས་ནས་མི་མང་རྒྱུ་དང་དམིགས་བསལ་གྱི་རླངས་འཁོར་དང་དེ་འདྲ་གི་མང་རྒྱུ་གི་དཀའ་ངལ་ག་ཚོད་ཚད་ཅིག་འདུག་ཧ་ལས་པ་གི་དཀའ་ངལ་ཆེན་པོ་རེད། དེ་དཀའ་ངལ་ཡོད་པའི་མི་འབོར་མང་དྲགས་ནས་དཀའ་ངལ་ཡོད་པའི་རྒྱུ་མཚན་ནི་གཞུང་གིས་དེ་ཚོ་ལ་ལྟ་རྟོག་བྱེད་མི་ཐུབ་ནས་ད་ལྟ་རྒྱ་གར་གི་ས་ཆ་ཕལ་ཆེ་བར་ཟེར་ན་མི་འགྲིག་གི་མེད་དེ་ག་ས་ག་ལ་མི་སེར་གི་སྐྱོ་བོ་གི་རིགས་དེ་ལག་བཟོ་དེ་ཚོ་གོ་འདྲ་ཕོག་དེ་ནི་གནས་ཀྱི་མེད་དེ་ཉིད་དེ་འདྲ་དེ་དེ་ཉིད་ཀྱི་ཤོག་སྡེ་ཚན་སྡེ་ཚན་དེ་འདྲ་ག་ཚོད་མཐོང་རྒྱུ་འདུག་མི་སེར་གི་རྒྱ་གར་གི་རྒྱལ་ས་ལྡི་ལི་དེ་ཚོ་གི་ནང་ལ་ཡིན་ན་ཟམ་པ་འོག་དང་ད་དེ་འདྲ་གི་ཅིག་ལམ་ཆེན་གི་ཟུར་དེ་ཚོ་ལ་ཕ་བང་བསྒྲིགས་ནས་འཁོར་ག་ཚོད་ཅིག་མཐོང་ཡོད། དེ་ཚོ་ལ་ད་གཞུང་གི་ཅི་བྱེད་ཡོད་རེད། གཞུང་གི་དཔལ་འབྱོར་ཡར་རྒྱས་འགྲོ་གི་འདུག་གཅིག་བྱེད་གི་འདུག་གཉིས་བྱེད་གི་འདུག་ཟེར་གྱི་དེ་ཚོ་ནི་རིགས་དེ་ཇེ་མང་ཇེ་མང་འདྲ་ཅིག་འགྲོ་རྒྱུ་མ་གཏོགས་པའི་ཇེ་ཉུང་འགྲོ་གི་མི་འདུག་པ། དེ་ག་ད་ག་འདྲ་ཟེར་ནས་རྒྱལ་ཁབ་ཀྱི་དཔལ་འབྱོར་དང་འཕེལ་རྒྱས་འགྲོ་གི་ཡོད་རེད། རེད་པ། དེ་འདྲ་དེ་ཚོ་གི་རིགས་ཀྱི་མི་དེ་ཚོ་གི་རིགས་དེ་འཚོ་བ་དེ་རྒྱལ་ཁབ་ཀྱི་སྲིད་གཞུང་གི་ངོས་ནས་ག་འདྲ་ཟེར་ནས་ཡར་མེད་གཏོང་ཐུབ་ཀྱི་ཡོད་རེད། དེ་ཚོ་ཡར་ན་སོང་ན་གང་ལྟར་རྒྱ་གར་ལ་ད་རེས་བཤད་ནས་རྒྱ་གར་གྱི་མི་སེར་གྱི་རེད་པ། ད་དེ་འདྲའི་ཧ་ལས་པ་གི་མང་པོ་མཐོང་རྒྱུ་རེད། ད་སྤྱི་ཚོགས་དང་མར་འདྲིས་ནས་ཉམས་མྱོང་ཅིག་བསགས་པ་ཡིན་ན་ཅིག་ཧ་ལས་པ་གི་མང་པོ་ཅིག་ཤེས་རྒྱུ་གསར་པ་ལོ་དགོས་རེད་པ། དེ་འདྲ་ཅིག་ཡོད་རེད་མ་གཏོགས་སོ་སོ་ ས་ཆ་འདྲ་གཅིག་ཙམ་མ་གཏོགས་མི་འདུག་དེ་ནས་ཀྱི་རྒྱལ་ཁབ་ས་ཆ་གཅིག་ཙམ་བསྡད་ནས་དེ་ནས་རྒྱལ་ཁབ་དེ་སྤྱི་ཡོངས་ཀྱི་འགྲེལ་བཤད་འདྲ་རྒྱག་སྟངས་ཤེས་པ་ཡིན་ན། དེ་ཁོ་རང་གནས་ལུགས་དང་མཐུན་གྱི་ཡོད་མ་རེད། དེ་ཧམ་པ་ཟེར་ན་མི་འདུག་སྐྱག་རྫུན་ཟེར་ན་མི་འདུག་དེ་འདྲ་ཅིག་ཆགས་རེད་བ། ད་དེ་མ་ཡིན་པ་རྒྱལ་ཁབ་ཀྱི་ཐམས་ཅད་ནི་མངའ་སྡེ་ཐམས་ཅད་ནང་འགྲོ་མ་ཐུབ་པ་གང་ལྟར་མངའ་སྡེ་མང་པོ་ཅིག་ནང་འགྲོ་ནས་ཅིག་བརྟག་དཔྱད་བྱས་པ་ཡིན་ན། དེ་ནི་མང་པོ་ཅིག་གི་གནས་སྟངས་དེ་གཅིག་པ་ཆགས་ཡོང་གི་ཡོད་ན། དེ་ཁོ་རྒྱལ་ཁབ་དེའི་གི་དངོས་གནས་དྲང་གནས་ཀྱི་ངོ་བོ་འདྲ་མ་སོང་ན་ད་ག་རང་ད་གསལ་པོ་ཅིག་ཆགས་ཡོང་གི་ཡོད་རེད་བ། དེ་ལྟ་བུ་ཅིག་རྒྱ་གར་ལ་དཀའ་ངལ་ཆེན་པོ་ཡོད་རེད། མི་འབོར་མང་དྲགས། དེ་ཚང་མ་མོ་སྐོར་སུ་ཕལ་ཆེར་དེ་འདྲ་ཅིག་བྱས་ཡིན་བསམ་བྱུང་། ད་ལྟ་བཤད་དགོས་བཀག་སྡོམ་བྱེད་ཀྱི་ཡོད་རེད་བ། ད་གང་ལྟར་དེ་འདྲ་གི་རྒྱུ་མཚན་མང་པོ་བརྟེན་ནས་དེ་ནས་མོ་རང་དགག་པ་རྒྱག་རྒྱུ་གི་དང་གང་ལྟར་དེ་འདྲ་ཅིག་མང་པོ་ཅིག་བྱུང་ནས་མཐའ་མ་དེ་ལས་ནི་ཅིག་ཛ་དྲག་གི་བཀའ་རྒྱ་གཏོང་དགོས་ཡ། ཨི་མར་ཇེན་སི་ཅིག་གཏོང་དགོས་ཡ་གི་དེ་འདྲ་གི་གནད་དོན་ཆགས་སུ་ཡོད་རེད་བ། དེ་འདྲ་གང་ལྟར་མོ་འདྲ་ཡིན་ན་ཅིག་ཧ་ཅང་གི་བུད་མེད་བློ་སྟོབས་ཅན་ཅིག་ཟེར་འདུག་མི་འདུག་གང་ལྟར་དེ་འདྲ་གི་ཅིག་ཐག་བཅད་ན་བཅད་ཕོད་མཁན་དང་། གང་ལྟར་ལས་ཀ་ཅིག་བྱས་ན་བྱེད་ཐུབ་མཁན་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ངན་པ་ཅིག་རེད་ཟེར་ན་མི་འགྲིག་གི་མེད་དེ་བས་དེ་འདྲ་ཅིག་རེད། འོ་དེ་འདྲ་རེད། དེ་ནི་ཚང་མ་མོ་གི་ལོ་རྒྱུས་འདི་བཤད་ན་ཏོག་ཙམ་ཚ་འདུག་བསམ་བསམ་ཅིག་བུད་མེད་ངན་པ་ཅིག་རེད་འདུག་བ། འོ་དེ་འདྲ་ཅིག་རེད། དེ་ནི་ཚང་མ་དེ་རིང་གནད་དོན་དེ་ཚོ་དང་འབྲེལ་བའི་ཐོག་ནས་བཤད་ཡིན། དེ་ནི་རྗེས་ཕྱོགས་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་ཐོན་སོང་ན་ང་ཚོ་མཉམ་དུ་ད་ལྟ་ཡང་སློབ་ཤེས་ཡོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་དེ་འདྲ་ཏན་ཏན་ཡོད་རེད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།